འོ་དོ་ད་ག་ད་ཅི་ཆེ་དུ་ནས་ཤེས་ཤེས་ཉི་མ། Hello。 Hello。 好久不见。 好久不见。 哦，你的实力厉害哦。 好久不见，哦，哎呦。 ང་གཉིས་ག་ནས་ག་ནས་见的这个？ ག་ནས་见的？好久不见，就是直播间好久没看到嘛，就是。 哦。呀呀。 我不是说现实中。 现实中没有见过嘛，我们两个。 没有，没有。 哦。直播去年直播过几次吧，对不对？ 那我们连麦过几次是吧？ 去年是不是？今年没有过呀？ 今年有一次好像我连到你了，当时我没有认出来。 哦，不知道，今年我那么太多了，不知道是哪个女的。 然后你就很生气的样子就走了。啊，就开玩笑的，开玩笑的。 生气你干嘛？开个玩笑。 生气不是讲到都这样了嘛？呀呀呀，ཁྱོད་ཕ་ཡུལ་ག་ནས་རེད། 是的，是的，雪月。ང་ཕ་ཡུལ་དཀར་མཛེས州雅江的。 哦，有有有有有有。གཉེན་སྒྲིག་བཟོ་ཚར་ཡོད་ཀྱི་རེད། ཨ། ཁྱོད་གཉེན་སྒྲིག་བཟོ་ཚར་ཡོད་ཀྱི་རེད། 什么意思？ ཁྱོད་གཉེན་སྒྲིག་བཟོ་ཚར་ཡོད་ནི་ར། 没听懂。 结婚，结婚了没有？ 哦，我是没人要的，结婚不了呀。扎西尼玛，谢谢你的关注。 ཨེ་ཁྱོད་ང་ཚང་འོང་ན་ཆོག་རེད། 哦，老天爷。 老天爷དེ་ཆོག་ས་མི་འགི། 我们两个相当于就是妈妈和儿子一样的感觉，有那种区别。 没事，我觉得你年龄不怎么大呀。 但是我的心比较老。 那你的牙齿很好看呀。 牙齿换不？ 牙齿不换，我的牙齿也很好。 是吗？ 是。牙齿没问题，身体没问题，都是特别好。 身体好是好事。 ངོ་བོ་གཉེན་སྒྲིག་བྱས་མེད་ན་ང་གཉིས་གོ་སྐབས་སྤྲད་ན་ངས་ཁྱོད་གོ་སྐབས་ཅིག་སྤྲད་རོགས་བཟོ་གོ། 贾肉哥，好久不见，我天呐。 གོ་སྐབས་དགོས་ན་གོ་སྐབས་སྤྲད་རོགས་བཟོ་མ་ལོ། 打PK吗？ 打PK你有实力的话可以打呀。 我真不知道有没有实力，今天还没打PK，刚刚才开播。 哦，就打一半嘛，打一半我就走了。 哎呀。 兄弟们，今天又找到了一个新的，不知道是什么样子的发式。 这啥意思？新的找到了这？ 哎，肯定是新的呀，你妈了操！兄弟们，开跑！感谢大哥送来的热气球，谢谢大哥。但是送完了，还是我们赢了，兄弟们，这不用了，不用了。三T，不用送热气球，兄弟们，不用送热气球，够了，够了。不用，不用，不用，我们赢了啊。 汉语呢？ 呀，你可以唱歌吗？还是跳舞？ 我不会唱歌跳舞，真的。 那跳舞嘛。 不会唱歌跳舞。 不会唱歌跳舞。那你想来那么干嘛？真的。 啊。 那你不会唱歌不会跳舞的话，想来那么的话不行哦。 什么的话不行？ 想来那么的话不行。你想参加那么里面吗？ 那么里面，哦，没有没有，那么是什么？那么贴什么？ 哦，好好好，不是那么那么，不是那么那么那么。 那么是什么意思？ 哦，但你不知道就算了呀，你起来。放大，放大，放大。放大，གཟུགས་པོ་ཅིག་ལྟ་གི་རེད་ཤེས་མི་ནང་པ་གཟུགས་པོ་ཅིག་དེ་ཁ་ངོ་མ་ཤེས་ཤེས་འདྲ་གི་དེ་ཉི་མ་ལོ་ཚོ། དུས་རྒྱུན་འདི་གི་བོད་སྐད་ཡག་པོ་ཅིག་གོ་སོང་མ་གི་ཅི་འདྲ་རེད་འདུག་ལེ་ཡིན་ན། 放大。 哎，不是我不懂藏语，是每个地方的藏语都不一样呀。我说跟你说我们家乡话的话，你也听不懂呀。 甘孜话我能听得懂呀。 甘孜不是每个甘孜话都是一样的。前面坐10个蹲区，后面坐10个蹲区。这样吗？两个手抬起来，两个手就这样。OK，OK。先么个么个来了不？往下一点，哎。三、四、五，哎呦，脚疼的。 ལོ་ཆེན་པོ་རེད་ཚ་སི། ཉི་མ་ལོ་ཚོ། ལོ་ཡོང་འདྲ་ཡི་ཟེ་འགྲོ་ཚ་སི། ད་འོ་ལོ་པོ་སོ་ད་ཤེས་མ་ཤེས་མ་ད་ཤེས་མ་ད་ཡི་ཟེ་ཚ་འགྲོ་ཚ་སི། ཧོ་ཡ་མ་ལོ་ཧོ་ཡ། རེད་དེ་做得特别好。 你不是，啊，差一点点就赢了，真的。 你赢不了，跟我一起打的话，你赢不了，不好意思。谁说的？我说的。那不一定。不一定。那继续来，再来吧。不一定，你得下次看嘛。行，我关注你了，你方便回关一下。你可不可以来我这里拿嘛？哦，那么我知道了，他说的是就是汉族人说的那个媳妇儿吗？什么？哦，对对对，可不可以？1.5倍的加成可以，你赢了的话，来。三个墨镜就可以了，兄弟们，三个墨镜就可以了。翻倍，翻倍，三个墨镜，三个墨镜，兄弟们，三二一，不要再输了，好不好，家人们？感谢你们看中。 ཁྱེད་མི་སང་ཁྱེད་མི་སང་ཁྱེད་མི་ནང་པ་ཉི་མ་ལ། 现在翻倍中，家人们，翻倍中，可不可以支持一下？翻倍中。 Let's go，ཁྱེད་མི་得了。OK，就这样，就这样，三个，三个就够了。现在上的票有翻倍，家人们，可不可以支持一下？可不可以支持一下，家人们？可不可以支持一下，家人们？欢迎999大哥，最后一个墨镜，加油，兄弟们！哎，我真的就是因为这样实力没有了，都不敢连大主播们。789，欢迎你的到来，老大，帮帮我卡住，帮我一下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 ，加肉哥，欢迎你回来。བཀྲ་ཤིས་བདེ་ལེགས་ཁྱེད་མི་རྣམ་པ་ཉི་མ་ལོ་ཚོ། ཨ་ཡ། 我们的榜一点点关注，999大哥点点关注。1300多个人，我们的榜一999大哥点点关注，康巴萝卜点点关注，夏瑞北点点关注，干嘛给了点点关注，兄弟们。榜一到榜五100个人，100个人，མི་བརྒྱ་རེ་བརྒྱ་རེ་བརྒྱ་རེ་གི་关注ཅིག་བྱེད་དགོས་རེད་ཁྱེད་མི་རྣམ་པ། བཀའ་དྲིན་ཆེ། OK。呀，美女输了。你输了，我现在认输了。没事，你去跳DJ嘛。不会跳，发誓不会跳。你不会跳舞，不会唱歌，不会跳DJ。那你会什么？我会做蹲起，刚才你让我做的那种。欢迎用户。那你一直这样做的话，没意思吧？那你换一个那种体力嘛，我可以做俯卧撑。哦，可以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 ，做10个俯卧撑，标准一点的哦。标准一点的。对，标准一点的。标准，标准，一、二、三、五、六、七、八、九、十。哎呀，好的。运动也不行了，累的。好，那我先走了啊。好的，好的。ཡ་ཨ་ཕོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཨ་ཅེ། ད་དེ་རིང་ང་ཁ་མ་དེ་མ་འདྲ་ཡིན། དེ་གཉིས་གང་ནས་ངས་ཁྱོད་ཡག་ལན་ཅོག་ར་ཅིག་བྱེད་དགོས་ཟིན་ཡིན། དེ་མི་རྫོགས་ཀྱི་དང་རྫོགས་ཐུག་བཏང་ནས་མིང་གི་སེམས་མི་འདྲ་རེད་ཟེར་ན་ཡག་པོ་ཡོད་མ་དྲན། དེ་དོ་དགོང་ངས་ཁྱོད་ཅིག་ལན། ལགས་སོ་ལགས་སོ། བཀའ་དྲིན་ཆེ། དེ་ཙམ་མ་སོང་རེད། ཁྱེད་ཚོ་ན་ཟ་བ་མང་པོ་ཤོར་གྱི་རེད། ཁམས་པ་བ་ཀྱང་དེ་ངས་ཧ་གོ་གི། ལེན་ནོ་བཀའ་དྲིན་ཆེ། མི་ཤེས་ན་ད་ཁྱོད་གླུ་ལེན་སྟངས་རེད། རྣམ་འགྱུར་རེད། སོ་སོ་འཛིན་སྟངས་རེད། དེ་ཚོ་ང་སྤྲང་བོ་དགའ་དེ་ཉི་མ་འོ། ལགས་སོ་ལགས་སོ། བཀའ་དྲིན་ཆེ། ཁྱོད་ཕ་ཡུལ་ངོ་མ་ག་ནས་རེད་འདི་རེད། ཕ་ཡུལ་གྱི་ཡུལ་ཤུལ་ནས་རེད། སྐྱེ་ཀ་ནས། ཨོ་ཡ། ཕ་ཡུལ་ཁ་ཐག་ཉེ་པོ་སྤྲང་བོ་ཡོད་འགྲོ། ཡུལ་ཤུལ་ག་ནས་རེད། ཡུལ་ཤུལ་ཟི་མོང་རོ། ཟི་མོང་ཤེས། ཨོ་ཤེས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 ། ཤོ་ཟི་མོང་། དེ་རེད་བ་རེད། ད་ཤོ་ཟི་མོང་། ཡ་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 མ་རེད། ཨོ་ཉི་མ་ཨ་ལོ་ཚོ། ཡ་ཡ་ཡ། ཨ་ནི་གླུ་བླངས་ནས་ལོ་ཅི་ཚད་ཡིན། བཀའ་དྲིན་ཆེ། གླུ་བླངས་ཙམ་སྤྱི་བཏང་ཆེ་ཚོ་གི་ད། ཆུང་ཆུང་གི་སྐབས་ནས་གླུ་དབྱངས་ལ་དགའ་འདུག་མཁན་སྒྲ་གཏོང་འདུག་མཁན་ཡིན་མ་གཏོགས་ད་གླུ་བླངས་ཙང་ནས་ག་ཐག་ལ་ཁ་ནས་བླངས་བཞག་རྒྱུ་རེད་འདུག་དེ་ང་ཚོ་ད་དེ་འདྲ་ཁྱེར་མི་ཡ། ནང་རྒྱུ་ཆོ་སྐད་ཆ་བཤད་དེ་འགྲེལ་བཤད་ཁ་བོ་ཅུང་ལེན། འོ་ད་ད་ད་འདྲ། རང་འདྲ་འདྲ་འདྲ་བྱས་ཁམས་པ་གི་ས་རུ་ཐམས་ཅད་རང་འདི་དེ་བདག་ཤེས་མ་གཏོགས་རྒྱུན་ལྡན་དེ་བཟོ་གི་མེད་ཡ། དོ་དགོང་ཁ་བོ་དེ་གདོང་དགོས་པའི་རྒྱུ་མཚན་སེམས་ནས་ཚོང་ཐོང་ཅི་འདྲི་བཙལ་ཞུ། དོ་དགོང་ཨ་བོ་གངས་ཕྲུག་དཔལ་ལྡན་དུ་དྲ་ལམ་ཁ་ནས་མངོན་སུམ་མཇལ་ཁ་བརྡ་བྱེད་པའི་གོ་སྐབས་ཤིག་ཀྱང་རག་དེ་འདྲ་ཞིག་རེད་སོང་བསམ་སྟེ་སེམས་ནང་ལ་ཚོར་བ་སྐྱིད་པོ་འགྲོ་འདུག་དེ་རྐྱེན་གྱིས་འགྲིག་གི་ཡོད་ཀྱང་། ཉི་མ་ལ་ཚོ་ད་ལ་སྐྱིད་པོ་ཞིག་མ་རྩ་ཁྱོད་ཡིན་མེད་མ་རེད། ཁྱོད་ཡིན་མེད་མ་རེད། ང་མཉམ་དུ་བུད་མེད་སུ་བཙལ་ནས་དེ་ནི་ང་གི་ངོ་གདོང་འདི་ཁུར་ཅི་འདྲ་རེད་མི་འདི་ད་ཤོད་ན་འཛུམ་མདངས་དེ་ཅི་འདྲ་རེད་ཡིན་ད་ཤོད་ན་བུད་མེད་མང་པོ་ཅིག་གིས་ང་ཚོའི་རི་མ་ཐག་ཏུ་རང་མོ་བཟོ་དུ་ཉི་མ་ཨ་ལོ་ཚོ་བཟོ་དུ་ད་རིང་ཁྱོད་ཚོ་སྐད་ཆ་དྲང་པོ་ཡིན། ཁྱོད་གཅིག་པོ་མ་རེད། ད་སྤྱིར་བཏང་འཇིག་རྟེན་སྣང་བ་འདི་གི་ཁོངས་ལ་བོད་མི་ས་ཡ་དྲུག་ཟེར་གྱི་དེ་ཡོད་ད་ལེ་རེད། བོད་ཆོས་ཀྱི་སྒང་དྲུག་ཟེར་གྱི་དེ་ཧ་ལས་པ་གི་རྒྱ་ཆེན་པོ་གཏིང་ཟབ་པོ་བརྩི་རྒྱུ་རེད། འཛམ་བུ་གླིང་སྤྱི་ཡོངས་ཀྱི་རྒྱལ་ཁབ་ཐོག་ནས་སྐད་ཆ་བཤད་ན་ད་མི་དེ་ལ་སྐད་ཆ་ཆེ་ལ་ལ་བཤད་འདི་འདི་དྲན་མི་སྲིད་ཀྱི་རྣ་བ་ནང་འགྲོ་མ་རེད། འཛམ་བུ་གླིང་སྤྱི་ཡོངས་ཀྱི་རྒྱལ་ཁབ་ཀྱི་དོན་དག་དེ་ཕར་ཞོག་གོ། བོད་ཆོས་ཀྱི་སྒང་དྲུག་གི་འདི་གི་ནང་ལ། ཕོ་སོག་ང་ཡི་གི་རྫས་ཚ། རྒྱུ་ང་ཡི་གི་ཆེ་ཚ། སྐྱེ་རྫུས་ང་ཡི་གི་ཡག་ཚ་ཕི་ཙི་ཙི་དྲི་མེད་ཁྲི་ཁྲི་འབུམ་འབུམ་ཡོད་ཚ་ལེ། ཡིན་ན་ཡང་ཁྱོད་ང་གཉིས་པོའི་གང་འདི་གི་གཟི་བརྗིད་ར་དེ་ཅི་ཆེ་འདོད་ལེ་ཡིན་ན་བོད་ཉི་མ་ཨ་ལོ་ཚོ། རྒྱུ་ཡོད་མི་བརྩི་ཡོད་ན་འདྲ། ཤེས་ལོ་ཡོད་མི་བརྩི་ཡོད་ན་འདྲ། མེད་མི་བརྩི་ཡོད་ན་འདྲ། བུད་མེད་སུ་འདྲ་ཅིག་བརྩི་ཡོད་ན་ང་རིག་མ་ཐག་ཏུ་ཐོག་མར། ཨ་འདྲ་རེ་རེ་ཤོག་མ་ནག་རྡོ་ཅི་མ། དེ་ང་རང་ཐོག་སྐད་ཆ་མེད། ང་ཤེས་མི་ཚང་མ་གི་རེད་རེད། མཐོང་མྱུར་པ་གི་སྐད་ཆ་རེད། དེ་སོགས་འདས་ཟིན་པའི་གི་སྐད་ཆ་རེད་མ་གཏོགས་མ་འོངས་པ་གི་སྐད་ཆ་མ་རེད། ལགས་སོ་ལགས་སོ། དེ་ནི་ཁྱོད་རང་ཡིན་ན་ཨ་འདྲའི་ཕི་ལྟ་སྡོད་དུས། ནག་མོ་ཤ་ཚ་མོ་གྲོགས་མོ་འགབ་དགོས། ཁ་འཛོལ་སྲིན་མོ་གྲོགས་མོ། གླུ་བླངས་བརྫིས་ན་གླུ་ལེན་རྒྱུ་ཡོད་མོད། རྩེད་མོ་ཁ་ཚོགས་བརྫིས་བརྫིས་ན་རྩེད་མོ་ཁ་ཚོགས་རྫོགས་རྒྱུ་ཡོད་མོད། མི་སེར་གི་ང་དོ་དགོང་ཁྱོད་སེམས་ནང་གི་ད་ག་རེ་སྐད་ཆ་ཟེར་གི་རེད་ལ་དོན་དག་རྡོག་རྡོག་གསུམ་བྲིས་རྒྱུ་ཡོད་དེ་དེ་འགྲན་ཟླ་ཆུང་ཆུང་གི་མ་རྒྱག་ནའང་ཁ་རུ་ཁ་ཐུག་བྲིས་གང་ན་དགོས། ངས་ཁྱོད་གུས་ཞབས་མ་ཞུས་པའི་སར་ཕུ་རང་ཁ་ཧོ་གཅིག་ཀྱང་། ལགས་སོ་ལགས་སོ་རེད། གོང་ནས་ངས་འགྲན་ཟླ་མ་རྒྱག་སྔོན་ནས་ཁྱེད་ལ་ཤོད་དགོས་རྒྱུ་ཞིག་ལ་ད་ཡང་འདྲ་ན་མཚོ་མོ་གླུ་དབྱངས་ལེན་དགོས་ན་སྟབས་བདེ་པོ་ཞིག་ཆགས་མེད། རྒྱུ་མཚན་ཡིན་ན་ཕ་ཡུལ་ལུང་པ་ལ་དེ་འདྲ་མི་འདྲ་གི་གནས་ཚུལ་མང་པོ་ཞིག་རེད་འདུག་གླུ་དབྱངས་མ་བླངས་ན་སྟབས་བདེ་ཆེ་བསམ་གི་དོ་དགོང་ང་གཉིས། ཨོ་ཡ། སྟབས་བདེ་མ་ཡིན་པ་གི། རྒྱ་ལ་དགོས་རྒྱུ་ཉག་ཟེར། སྐད་ཆ་གི་དྲི་བྱུང་ན་སྟབས་བདེ་པོ་རེད་ཡ་ཆོག་ཏོ། རྒྱ་ལ་དགོས་རྒྱུ་ཉག་ཟེར་ཟེར་གངས་ཕྲུག་དཔལ་ལྡན་ལ་དགོས་རྒྱུ་སྐད་ཆ་ཡིན། འོ་ཡ་ཆོག་ཏོ། སྐད་ཆ་ཡང་ཅིག་གངས་ཕྲུག་དཔལ་ལྡན་རེད་སྤྱིར་བཏང་། ད་སྐད་ཆ་དྲིས་ན་ཆོག་གི་བྱ་བ་སྤྱོད་པ་ག་ས་གཅིག་གི་ཐོག་ནས་མི་ལ་ལྟོས་ཤེས་མཁན་ཞིག་ནས་ཡིད་ཆེས་འོ་བསྟན་འདི་ད་སྐད་ཆ་ཞིག་དྲིས་ཡོང་ན་ཡང་གནས་ལུགས་བདེན་པ་ཞིག་དྲིས་ཡོང་རྒྱུ་ནས་ཡིད་ཆེས་འོ་ཆོག་ཏོ་ཡ། ད་གནས་ལུགས་བདེན་པ་གི་ཁུར་འཇིག་རྟེན་མི་ཆོས་དང་མཐུན་པ་དམ་པའི་ལྷ་ཆོས་དང་མཐུན་པ་རྒྱལ་ཁབ་ཁྲིམས་དང་མཐུན་པ་གི་ངང་ནས་དྲི་ལེ་རེ་མ་ཚོ་ཤོག་ཤི་མེད་ཟེར་དུས་བཟོ་ཚིག་མ་བྱུང་བོ་ཚིག་ལ་ཚིག་ཤོར་མ་ཚ་མེད་མི་སྐད་ཆ་ངས་མི་ཚེ་ལ་བཟོ་མྱོང་མེད། ད་རུང་ལ་བཟོ་མ་རེད། འོ་ཡ་འོ་ཡ་ལགས་སོ་ལགས་སོ་བཀའ་དྲིན་ཆེ་ཨ། ཁྱོད་ཁ་ཧོ་གདོང་གཏོང་དེ་ལ་ལྟོས་དུས་ང་གཉིས་ཡག་ལས་མེད་རེད་ནི་སྐར་མ་2་རེད་མ་གཏོགས་ཁྱོད་ཁ་ཧོ་ཐེངས་མ་ལྔ་དྲུག་ཅིག་ནི་གདོང་ཚར་ཏེ་ངས་ཁྱོད་འདི་འདྲ་མ་བྱེད་རེད་གི་དྲན་ལེ་རེད། འདི་འདྲ་མི་ཚོ་ཅི། ད་ཨ་འདྲ་ཅིག་འདི་འདྲ་ཅིག་ཡོད་ལེ་རེད། ངས་ཁྱོད་ད་ལྟ་ས་སྐྱ་བཟོ་རོགས་བཟོ། དེ་རེད། ཨོ་ཡ། བཀའ་དྲིན་ཆེ་ཨ། ཞིམ་དང་གྱི་གསུམ་པ་ལམ་དུ་འགྲོ། ངས་གཏམ་རྒྱུད་ཤོད་འདོད་ཞུ་བ་དེ་ཨ་ན་ཁྱོད་ཚེ་སྐུ་ཡི་ད་ཅི་ད་གནས་དགོས་རེད། གནས་དགོས་རེད། འོ་ཡ་ང་འདྲེ་ད་རྒྱ་ཉོང་ལ་མི་ཆེ་གནས་དགོས་གྲོ་མ་ཧ་མི་གོ་དོ། ད་ག་ལེ་ཧ་གོ་རེད། ངས་ཉོང་ལ་སོན་འདོད་དུ་ཁྱོད་རུ་ཧ་གོ་ཟིག་རེད་རེད། འོ་ཡ་འོ་ཡ་བཀའ་དྲིན་ཆེ། ས་ཨ་ཡི། ཁ་ཤོ་དུ་མ། ཞི་མི་ཐམས་ཅད་བཀའ་དྲིན་ཆེ་ཨ། ལོ་གཅིག་གི་དྲིན་ཤིང་དཔའ་བས། ཉི་མ་ལོ་ཚོ་མི་1600་གི་སྐར་མདའ་ནང་ཁ་ཆེད་དུ་གི་ཟེར་མི་རེ་རེ་གི་ཤེས་མི་རེ་རེ་འཇོག་ཏུ་ཤེས་མི་རྣམ་པ་མི་རེ་རེ་གི་ཤེས་མི་རེ་རེ་རེ་བ་ཡག་དེ་འདྲ་ཡིན། ཡ་ཡི་བཀྲ་ཤིས་བདེ་ལེགས། ཡང་བདེ་མོ། ཁྱོད་མིང་ངོ་མ་མིང་གསོན་པོ་ཅི་བཏགས་ལེ་རེད། མིང་གསོན་པོ་ལ། དེ་རེད་ཡ་མཚོ་མོ། མཚོ་མོ། མཚོ་མོ་མཛོ་ལེ་རེད། མིང་བཞི་ཡོད་མ་ཡིན། མིང་བཞི་ཡོད་རེད། དེ་མཛོ་ལེ་ཨ་མ་མ་འོང་ཁ་བོ་ཅི་ཅོ། མིང་བཞི་ག་ཤེས་དགོས་ལེ་རེད། མིང་བཞི་ཚེ། ཨོ་མིང་བཞི་ལ་ཆོས་ཀྱི་མཚོ་མོ། ཆོས་བཞི། ཆོས་ཀྱི་མཚོ་མོ། ཆོས་ཀྱི་མཚོ་མོ། ཆོས་ཀྱི། ནང་མོ་ཆུང་ཤན་ཡོང་འདྲ་ཡོད་ས་འགྲོ་ལ། སྙིང་ཆེན་འདྲ་འདྲ། ནང་གི་འཚོ་བའི་ཁྲོད་ལ་འགྲོ་དུས་དུ་ཆོས་སེམས་དྲང་མོ་ཡོད་ལེ། ཆོས་བཟོ་རྒྱུ་ལ་དགའ་པོ་ཡོད། འདོན་ནང་ལས་མིན་ནི་ཁྱོད་ཀྱི་ངོ་བོ་དང་བསམ་ཤེས་གི་ཤི་མི། ངོ་མ་ཤེས། ད་མ་ཎི་མི་འདོན་འདྲ་འདོན་རྒྱུ་ཅིག་སྤྱི་བཏང་ཁ་ལ་ངས་ལབ་སོང་ནས་ན་ཅིག་སོ་སོ་གི་རང་བཞིན་དེ་འདྲ་ཞིག་ཆགས་སོང་མིན་ནི་ད་ཁྱོད་ཀྱི་ངོ་བོ་ཕུགས་ལྡན་ཙ་དྲག་པོ་ཤེས་འདོན་གི་ཤི་མི། བདེན་པ་དྲང་ཤོས་ཤེས་ན། ཁྱོད་ཀྱི་བརྩེ་བ་ར་དེ་ཁོ་རའི་ནང་དོན་གཙོ་བོ་ར་དེ་རྫོགས་ལན། བཟོ་ལུས་བཟོ་དང་དགེ་བ་བྱས་ན་འདི་ཕན་ཡོན་ཡོད་དང་། སྡིག་པ་བྱས་ན་འདི་ཉེས་དམིགས་ཡོད་དང་ཟེར་འདི་དྲང་མོ་ཅི་མི་ཤེས་ཟེར་ཡིན། ད་ལྟ་དེ་ཙམ་གྱིས་མི་ཤེས་པའི་སྤྱི་བཏང་ཆོས་ལ་དགའ་ཞེན་ཡོང་འདུག་མཁན་འདྲ། སོ་སོ་ཅིག་ཅི་ཟིག་དང་འཚོ་བ་གི་ནང་དུ་ནམ་རྒྱུན་ཆོས་སོང་འདྲ་ལ་འགྲོ་བ་དང་བཏང་འདུག་གི་ཡིན་དེ་དེ། ད་ཆོས་ཀྱི་ནང་སྙིང་ངོ་མ་འདྲ་རྟོགས་དགོས་འདི་དཀའ་ལས་ཁག་པོ་རེད། ད་ཆོས་ཀྱི་ནང་སྙིང་ངོ་མ་རྟོགས་འདོད་མིན་ཅི། ད་སྐྱེ་བོ་གང་ཟག་གྲྭ་བ་ཇོ་མོ་བླ་མ། ནང་འཇུག་གི་རི་ཆོས་ཆུང་ཆུང་ལ་སྙིང་རུས་བཟོ་འདོད་མིན་ནང་གི་ངོ་བོ་དྲང་མོ་རྟོགས་ལེ་རེད། དེ་ནས་ཡིན་ན་ཡང་ཅིག་གི་དད་མེད་གསར་པོ་བཟོ་ཅི་མ་གཏོགས་ན་གི་ད་ཁུ་རུ། མི་ལ་ཕན་ཅིག་བཏགས་ན་དགེ་བ་རེད། མི་ལ་གནོད་པ་བྱས་ན་སྡིག་པ་རེད་གསུངས་འདུག་གི་ཟེར། དེ་ཚ་སེམས་ནང་ལ་བསམ་མནོ་གཏོང་ཤེས་ན་འོ་བ་འདི་ལ་རེད། ད་ལྟ་བསམ་གཏོང་ཡེ་མེད་ཡེ་མེད་རྒྱ་ཆེན་པོ་ཅི་བསམ་མནོ་མ་གཏོང་ན་རྫོགས་གི་རེད་ལེ། དེ་འདྲའི་རེད་འདི་ལ་རེད། ད་ང་གཉིས་ཆོས་ཀྱི་སྐོར་ནས་ཆོས་བཤད་ཁྲོམ་པའི་ཁ་ནས་བཤད་ཟེར་ཟེར་ཆོས་ཀྱི་སྐོར་ནས་ཅི་མི་བཤད། རེད། ཡ་ད་དྲི་བ་དེ་ལྟ་གོ་ཆོད་སོང་ནི་རེད། ཁྱོད་ཀྱི་མིང་ངོ་མ་ཟེར་གྱི་དེ་རེད། ད་དེ་དྲི་བ་གོ་ཆོད་ལེ་མ་རེད། དེ་ཁྱོད་རང་མི་གི་ཀུན་སྤྱོད་ཀྱི་གཙོ་བོ་འགྲོ་ལུགས་ཅི་འདྲའི་རེད་འདུག་ད་ད་ཁྱོད་ཀྱི་མིང་ངོ་མ་དེ་སུ་ཡིན་ཟེར་གྱི་དེ་ཕལ་ཆེར་དྲི་བ་ཞིག་གོ་ཆོད་ཀྱི་རེད། ངེད་ཀྱི་མིང་ངོ་མ་ཆ་ཚང་དེ་ལ་མཚོ་མོ་ཁེ་རི་རེད། ད་མ་རེད་མ་རེད། དེ་གོ་དྲི་བ་གོ་ཆོད་ལེ་མ་རེད། དེ་ནི། ཨ་ནི་ཆུང་ཆུང་སྤྲང་མོ་རེད། དེ་ཚོ་ཨ་ཉོག་སྐད་ཆ་རེད། ཉི་མ་ཨ་ལོ་ཚོ། འདི་གི་རྫོང་རིམ་པ་ཁག་སོ་སོ་དང་རྫོང་རིམ་པ་ཁག་སོ་སོ་དང་ཤང་རིམ་པ་ཁག་སོ་སོ་ནས་ཁྱོད་མིང་ཅི་འདོགས་རེད། ཁ་པར་ཨང་གྲངས་ཅི་རེད། ཐོབ་ཐང་དཔང་ཡིག་ཨང་གྲངས་ཅི་རེད། རྫོང་རིམ་པ་ཁག་སོ་སོ་ནས་སྐད་ཆ་རེད་མ་གཏོགས་དེ་བཤད་འདོད་ཀྱི་ཅི་ཡོད་མ། ད་དེ་ཚོ་ཨ་ཉོག་སྐད་ཆ་རེད། ད་ང་ལ་དགོས་ཀྱི་རྒྱ་ལ་དགོས་ཀྱི་ཉ་ཟེར་ཟེར། ང་ལ་དགོས་ཀྱི་ངས་ཁྱོད་ཚ་པོ་མ་ཅིག་དྲན་འདོད་ཟེར་རེད། ད་མདོག་སྡུག་སྡུག་ཡ། ཁྱོད་འདྲ་དྲན་དོ་དགོང་འབབ་ཕུལ་ལུས་ཉི་མ་དྲོ་ལུས་ཁྱོད་ཁ་ཧོ་མང་པོ་གྲོང་མོ་སྐྱོང་དེ་ཉི་མ་ཨ་ལོ་ཚོ་ནི་མི་སེང་། ང་ཐེངས་མ་དང་པོ་རེ་ཡིན་པའི་བརྒྱུད་རིམ་གྱི་ཁྲོད་ནས། ཨ་ཡེ་མི་འདི་མཉམ་དུ་ངོ་ཅིག་ཡག་པོ་ངོ་ཤེས་ཡག་པོ་ཅིག་འཕྲད། ངོ་ཤེས་འཕྲད་ཚར་བའི་བརྒྱུད་རིམ་གྱི་ཁྲོད་ནས་ཕར་ཚུར་འདྲི་ཡག་འདྲི་གི་ར་ཅིག་རེད་སྙམ་དུ། ཅིག་ཟ་མ་འདྲ་ཅིག་མཉམ་ཟ་བཟོ་རྒྱུ་ཟིག་རེད་ཡོང་ན་སེམས་ནང་ལ་ཚོར་སྣང་ཅི་འདྲ་འདྲ་ཅིག་ཡོད་བསམ་གི། ད་དྲི་བ་གོ་ཆོད་རེད། རེད་རེད། དེ་དྲི་བ་གོ་ཆོད་ལེ་རེད། ང་གཉིས་དེ་འདྲ་ཅིག་རེད་ཡོང་ན་ཁྱོད་སེམས་ནང་ཚོར་སྣང་ཅི་འདྲ་ཡོད་བསམ། ཁྱོད་དང་མཉམ་གཅིག་ཏུ་ངོ་ཤེས་ཤིག་ཆགས། དེ་ནས་འདྲིས་བཟང་ཞིག་བྱོས། དེ་ནས་ཟ་མ་ཞིག་མཉམ་དུ་ཟོས་པས། ད་ལྟ་འདྲ་གི་གོ་སྐབས་ཤིག་བཟུང་ན་དེ་ཚོར་བ་ཅི་འདྲ་ཡོད་ས་ཞིག་ནས། ཨོ་ད་དེ་རེད། དེ་སྐད་ཆ་རེད། ཨོ་དེ་ཚོར་བ་དེ་སྤྱིར་བཏང་མི་ཞིག་ལ་ཆི་ཟེར་གི་ད་ཅིག་སྤྲོ་སྣང་གི་གང་བསྡད་རྒྱུ་དེ་འདྲ་གི་སྐྱེས་པ་ཞིག་འདུག་དེ་བས་དུས། ཡར་འགྲོ་གི་རོ་ཏོ་ཡར་འགྲོ་ཆག་འགྲོ་རྒྱུ་འདི། ནམ་ཡིན་ནའང་ཁྱོད་དང་མཉམ་གཅིག་ཏུ། འགྲིམ་འགྲུལ་ཞིག་མང་པོ་ཞིག་བཟོས་བསྡད་པའི་བརྒྱུད་རིམ་དེ་ཁྲོད་ནས་མཚོ་མོ་ཡང་ཅིག་རྩེ་དགའ་ཅན་ཞིག་སྣང་བ་དང་པོ་འདྲ་ཆགས་འགྲོ་རྒྱུ་གི་མི་ཞིག་དེ་འདྲ་ཞིག་ཏུ་ལངས་འགྲོ་རྒྱུ་རེད་བསམ། འདི་ལྟར་རེ་བ་ཆེན་པོ་ཞུ། འདྲ་ཡོད་དམ། དྲི་བ་གཉིས་པ། ད་ང་གཉིས་སྤྲང་མོ་འདྲི་ཚར་ཏེ་སྤྲང་མོ་ཤིག་ཚར་ཏེ་ད་སྤྲོ་སྣང་གི་ཕ་གང་དུ་གི་ཟེར་རེད་ཚ་ཨ་མི་ཐེ། ཡ། སྤྲོ་སྣང་གང་དེ་ལ་གང་དུ་ན་ལ། ད་ག་ཁ་ཚང་མྱི་མ་ཤི་གི་གཡག་རེད་ཟེར། རྟ་མ་ཤི་གི་སྟོན་རེད་ཟེར། ཕ་བཟང་བུ་མོ། བསོད་ནམས་ཡོང་སྟངས་བྱེད་ཟེར། འདུན་པ་ཡོང་རྒྱུ་བྱེད་ཟེར། ད་ཐ་ཡིག་གི་རྩྭ་ཐང་ཆེན་པོ་འདི་འདྲ་ཅིག་ལ་བཙལ་དུས་ད་ནི་རེད་ནི་ཉིན་ཚ་ཤི་མ་སོང་ནི་ད་ངོ་མ་བདེ་བྱེད་ཟེར་གྱི་དེ་ངོས་འཛིན་མི་ཤེས་ལེ་རེད། རྫོགས་ངས་ཁྱོད་ལ་སློབ་གསོ་ར་ཟེར་མི་ར་ཅིག་རྒྱག་འོང་ན་ཁྱོད་ང་ལ་དང་ལེན་ཅི་འདྲ་བཟོ་བསམ་གི། དེ་ང་ཚོ་མ་འོངས་པ་གི་དོན་དག་ཞིག་རེད་དེ། ད་ལྟ་ལམ་སང་དུ་དེ་ལྟར་རེད་ཚོ་ཐག་གཅོད་དགོས་ན་ངོ་མ་ཁྱོད་ཀྱི་བསམ་རེད། འགྲིག་འགྲིག་གི་མ་ཚད་ཨ་རེད། མ་འོངས་པ་གི་དོན་དག་མ་རྩ་མ་རེད་ཨ། ཁྱོད་དང་འགྲོགས་འཇའ་ཡེ་དང་། མཉམ་གཅིག་ཏུ་འབྲེལ་འདྲིས་བཟོ་ཚར་བའི་དེ་གི་བརྒྱུད་རིམ་ཁྲོད་ནས་སེམས་ནང་ལ་བག་ཆགས་ཅི་འདྲ་ཞིག་སླེབས་སོང་བསམ་ན་དེ་ལ་བལྟོས་ནས་དེ་སྐད་ཆ་དེ་བཤད་དགོས་ཀྱི་མ་རེད་དེ་ཨ་རེད། ད་མཉམ་དུ་འདྲིས་ཚར། ང་གཉིས་མཉམ་དུ་དགའ་འཛོམས་སྐྱིད་འཛོམས་རེད་ཚར། ཁྱོད་སེམས་ནང་དགའ་སྤྲོ་གི་ཕི་གང་དུ་གི་ཟིག་རེད་ཚར་དེ་ཨ་མི་ཟེར། རེད་རེད་རེད་དེ། རེད་ཚར་བའི་བརྒྱུད་རིམ་གྱི་ཁྲོད་ནས་ཕྱི་ཉིན་མ་ཟེར་ཡིན། ད་ངས་དཔེ་བཞག་ལེ་རེད། ད་ཡ་ད་ནི་བཤད་དགོས་ཀྱི་མ་རེད། སེམས་དང་བསམ་པ་འདྲེས་ཤེས་དང་སྣང་བ་མཐུན་ས་པའི་རྗེས་སུ་ད་བཤད་དགོས་ཀྱི་མ་རེད་དེ། འགྲིག་དུ་ཡོད་ཀྱང་པ་རེད། ང་གཉིས་ཨ་རེད། སྐད་ཆ། སེམས་དང་བསམ་པ་མཐུན་དེ་ཟེར། ཤེས་དང་སྣང་བ་འདྲེས་དེ་ཟེར་ཟེར་རེད་ཡ། འོ་འོ། དེ་རེད་ཚར་འཕྲོ་ནས་དེ་དགོང་མོ་ཆ་གཅིག་དང་ཉི་མ་ཆ་གཅིག་ལ་རྩྭ་ཐང་སྐྱིད་པོ་ཞིག་ལ་འདུག་དགོས་ལ་ཟེར་ན་འོ་དེ་འགྲིག་འདུག་ཟེར་དགོས་ཀྱི་རེད། ཆོག་གི་ཟེར་དགོས་ཀྱི་རེད། ད་རེས་ཤེས་མི་ཐོན་གྱི། ད་དེབ་འདོན་པའི་བརྒྱུད་རིམ་གྱི་ཁྲོད་ནས། འདི་ལོའི་འདི་དང་། ད་འདོན་པའི་བརྒྱུད་རིམ་གྱི་ཁྲོད་ནས། ཡ་དེ་ཆི་ཟེར་ལ་ད་ཡང་། ད་འདོན་པའི་སྐབས་སུ། ཡ། འདི་ལོའི་འདི་དང་། ད་ང་གཉིས་ཆོག་ཆག་གི་ཅི་འདྲི་རེ་ཞོག་གི་བསམ་གི་ཁྱོད་བསམ་བློ་གཏོང་ན། འདི་ལོའི་འདི་དང་། ད་སེམས་དང་བསམ་པ་ད་དེ་ཡེ་ཁ་ལ་ཟ་རྒྱུ་རེད། ད་ཁྱོད་ཉན་ཨ། ཡ། ད་འདི་ལོའི་འདི་དང་ཁ་ལ་ཟ་རྒྱུ་རེད། རྒྱབ་ལ་གོན་རྒྱུ་རེད། མཚན་ཉལ་ས་རེད། དེ་ནས་ཞོགས་ཀ་ཡར་ལངས་འདུག་ཞོགས་ཟས་ཟ་རྒྱུ་རེད། ད་དུ་སོ་ཁུ་རུ་ཆོག་ཆག་གི་ད་ཁྱོད་ཡིན་ཟེར་མི་ཁ་འདྲ་ངས་ཁྱོད་མགོ་ལ་ཕི་ཁོག་སྐྱེ་ཡོད་ན་ཁྱོད་ཆག་གི་ཅི་འདྲི་ཞོག་བསམ་གི། འོ་དེ་ཆི་བཟོ་ས་འཛིན་ནི། འོ། ཡ་དེ་ད་ཤེས་དགོས་ཀྱི་ཞིག་མ་རེད། རེད་ཚང་མ་ཤེས་ཀྱི་རེད། དོན་དག་འགྲོ་ཚར་དེ་ཨ་ཉོ་ནོ། འོ་དོན་དག་འགྲོ་ཚར་དེ། ཨ་ཡེ་ཤེས་མི་ཚང་གི་ད། ཧ་གོ་དེ་མ་ལོ། ད་ད་སོང་ནི་མ་ནི་ཡ་མ་ནི། ནག་མོ་ཆེན་པོ་གོ་བ་ཡོད་ཟེར་སྐད་ཆ་དེ་ཚ་གོ་བ་ལེན་གཙང་མོ་དྲང་མོ། ཁྱོད་རིག་གནས་ཀྱི་ཕྱོགས་ལ་མཁས་པ་ཡོད་མི་ནག་མོ་རེད་གི། ཉི་མ་ཨ་ལོ་ཚང་གི་སྐད་ཆ་ཟ་རྒྱུ་སྐད་ཆ་ཟ་རྒྱུ་སུ་རྒྱུ་ཇི་ལྟར་བཟོ་དགོས་དེ་ལང་ཚོ་ཨ་ས་རེད། གོ་བ་ལེན་འགྲོ་སྐད་ལེ། ད་འགའ་རེ་ཟ་རྒྱུ་ཡོད་མི་ནག་མོ་འགའ་བཙལ་ད་དེ་ནི་ངེད་ཀྱི་གོ་བ་ཡོད་མི་སྐད་ཆ་བཤད་དེ་ནང་གི་གོ་བ་ལེན་རོགས་མི་བྱེད། ང་ཡེ་ས་ཆི་ཁྲིད་ཀྱི་དུ་ཕ་བཟང་བུ་མོ། ཨོ། ཁ་རི་ཅག་ཚེ་རང་ཁ་གི་ཚང་མ། ད་ནི་མཇུག་མཐའ་ང་དྲི་བ་གི་ཡོད་མ་ལོ། ཡ་ལགས་སོ་ལགས་སོ། ཁྱོད་ད་ལྟ་བཤད་གི་ཡོད་ལེ་རེད། ད་ང་བཤད་གི་དེ་རྒྱ་རྒྱ་རུ་ནང་ཡིན་ནང་དུ་གི་ཟིག་ར་རེད་རེད་འཇའ་ཐང་ར་མེད་དེ། དེ་ནས་ང་གཉིས་དངོས་སུ་ལང་ལེན་ལྟ་རྩྭ་ཐང་ཁ་ལ་ཅི་ཟ་ལེ་རེ་བུད་སོང་ན་ཁྱོད་ལྟ་བདེ་མི་བདེ་ཅི་ཨེ་ཡོད། སྟབས་བདེ་མི་བདེ་ཟེར་དུས་ང་སོ་ཐད་ཀ་ནས་ཟེར་ན་སྟབས་མི་བདེ་ཅི་ཡང་མེད་དེ། ཁྱོད་སོ་ལ་ཏོག་ཙམ་སྣང་དོགས་བཟོ་དགོས་ཀྱི་མ་ནི་བསམ་ཡང་ཏོག་ཙམ་སེམས་ནང་ལ་དངངས་སྐྲག་འདྲ། ང་སོ་ནས་སྟབས་མི་བདེ་གི་མེད། ང་རང་གི་དེ་སྤོབས་པ་དེ་ཡོད་པའི་སྐད་ཆ་བཤད་མེད་ཟེར་ན་དེ་ཤེས་ས་མ་རེད། ངའི་དྲ་ལམ་ཁ་ནས་ཁྱོད་སྔོན་ནས་ངོ་ཤེས་ད་ལ་ཐོག་གི་བར་དུ་ཁྱོད་སོ་ནས་ཅིག་སྟབས་བདེ་ས་མ་རེད་བསམ་གྱི་ཚོར་བ་དེ་འདུག་ཡ། ང་རང་གི་ངོས་ནས་སྟབས་བདེ་པོ་དེ་ཡོད་དེ་སྤོབས་པ་དེ་ཁ་ནས་ངས་ཁྱོད་ལ་དེ་སྐད་ཆ་དེ་བཤད་རུ་མ་ཚད། ང་རང་ལ་སྟབས་བདེ་པོ་མེད་ན་ངས་དེ་སྤོབས་པ་དེ་རྩ་བ་ཉིད་ནས་ཁ་ཕོད་མ་རེད། ང་དེ་རིང་ཉམ་ཆུང་ཆུང་སྡོད་དེ་རེད། ཨོ་དེ་ཚེ་དེ་ཚེ། ད་ཁྱོད་ངོས་ནས་སྟབས་བདེ་འདོད་ལེ་རེད། ཁྱོད་དེ་སྔ་ད་མ་རེད་ཀྱི་བར་དུ་ཨ་འདྲི་ཆུང་ཆུང་རེད་ལྷག་སོང་ཟེར་རེད། ཨོ་ཡ། ད་འགྲིག་དུས། མི་ཁྱེད་ལ་ལྷག་སོང་ཤེས་དགོས། ད་ཡ། མི་ཤེས་ཡ་ད་རུ་ཁྱོད། ཡ་ཉི་མ་ཨ་ལོ་ཚོ་ཁྱོད་ཤོད། ད་ཁྱོད་དེ་སྔ་ད་མ་རེད་ཀྱི་བར་དུ་ཨ་འདྲི་ཆུང་ཆུང་རེད་ལྷག་སོང་ཟེར་གི་ལོ་རྒྱུས་དེ་ད་ཁྱོད་མདོར་བསྡུས་ཀྱི་ཤོད། རྒྱས་པ་མ་ཚ་བཤད་མི་དགོས། དེ་ནས་ང་གཉིས་དོ་དགོང་དེ་འདྲ་ཡིན། ཨོ་ཡ། ང་ན་ནམ་རྒྱུན་གཏམ་རྒྱུད་བཤད་མཁན་ཞིག་རེད། ང་ནམ་རྒྱུན་གཏམ་རྒྱུད་བཤད་འདུག་མཁན་ཞིག་ཡིན། གཏམ་རྒྱུད་བཤད་མི་ཅི། ཨོ་ལེ། གཏམ་རྒྱུད་བཤད་འདུག་མཁན་ཡིན། གཏམ་རྒྱུད་ཀྱི་ནང་ལོགས་ནས་དེ་ནས་ཆི་ཟེར་གི་ད་ཨ་འདྲ་ཐམས་ཅད་ཀྱི་དཀའ་ལས་དཀའ་ས་དང་དེ་ནས་ད་འཚོ་བ་གི་ནང་དུ་གནོན་ཤུགས་དང་ད་མ་ཡིན་པ་གི་ཨ་འདྲ་ཐམས་ཅད་ལ་ཙག་ཙིག་ལ་མགོ་གཡོག་མགོ་སྐོར་དང་གཡོ་སྒྱུ་འཁྲབ་གསུམ་མང་པོ་གི་ལས་ཀ་བསམ་བསྡད་ས་གི་ད་གཏམ་རྒྱུད་མང་པོ་ཞིག་ཐོན་འོང་དུས་དེ་ཚང་མ་སུན་སོང་ཟེར་ད། དེ་ལ་སྙིང་པོ་མི་འགུལ་སོང་ཟེར་ར་ཞེན་པ་འདྲ་ཅིག་ལོ། ཨོ་ལེ་ད་ལྟ་རེད་སུན་སོང་ཟེར་ཟེར་ན་ད་ལྟ་སྙིང་པོ་མི་འདུག་བསམ་གྱི་འདྲ་དེ་གོ་བ་ལྟ་ལོང་སོང་ད། དེ་ཨ་ཀྱི་དེ་གཉིས་ཚང་མ་དགའ་ལེ་དེ་འདྲ་ཅུང་ཆོག་གི་ན་རེད་དུས་སྙིང་པོ་ཡོད་མི་དགོས་ཡོད་ཡོད། ང་ལྟ་བུ་འདྲ། གཏམ་རྒྱུད་ནང་ཕལ་ཆེ་བ་དེ་འདྲ་རེད་དེ། གཏམ་རྒྱུད་ནང་མི་རེ་རེ་གཉིས་རེ་གི་ལོ་རྒྱུས་རེད་ལེ། འཛམ་བུ་གླིང་གི་ཚོང་བ་ཆ་ཚང་གི་གཏམ་རྒྱུད་ནང་ལ་སུ་བཀོད་དང་གི་བཀོད་དོ་ཡིན་མ། ཨོ་དེ་མ་རེད་དེ་ཅི་ན་ང་ཚོ་མི་བཟོ་རྒྱུ་དེ། ཁྱོད་གཏམ་རྒྱུད་ཅིག་གི་ལོ་རྒྱུས་དེ་ཅི་བལྟས་ནས་དེ་དེ་ལ་ལྡེ་མ་རྒྱག་ཡོད་གོ་ཅི་ལྡེ་མ་རྒྱག་དེ་མི་གཅིག་གི་བསམ་ཚུལ་རེད། རེད་དུ་མ་རེད་ཡ། འཛམ་བུ་གླིང་མི་ཚང་མ་གི་ལྟ་བ་དེ་བདེ་སྐྱིད་ནང་ལ་འཁོད་ཡོད་ཟེར་ནི་ངས་ཤེས་ནི་རེད་མ་མྱོང་། མི་སུ་ དེ་རེད་དེ་རེད། ཁྱོད་འདྲ་འདྲ་ཞིག་ང་འདྲ་འདྲ་འོ་མ་རེད། གཏམ་རྒྱུད་ནང་གི་མི་ཚང་མ་གི་བསམ་མནོ་དང་སྤྱོད་པ་ཚང་མ་དེ་འདྲ་མ་རེད་ཟེར་ཤེས་མཁན་ད་བར་དུ་མཐོང་མ་སོང་ཡ། ད་དོ་དགོང་ཐེངས་དང་པོ་ཡིན། དེ་ཁྱོད་རང་ཁོག་པ་རྗེས་སུ་ཁྱོད་སུ་དེ་འདྲ་བཟོ། དེ་འདྲ་བཟོ་འོང་དུས་ཁྱོད་རང་ཁོག་པ་རྗེས་སུ་ཁྱོད་སུ་དེ་གཏམ་རྒྱུད་བཙོང་འདོད་མི་ཚེ་ནས་ཁྱོད་ལ་གནོད་པ་རྗེས་སུ་ཤེས་ཡོང་གི། གཏམ་རྒྱུད་ཙམ་དང་གི་ང་གཏམ་རྒྱུད་མང་པོ་མང་པོ་མང་པོ་གཏམ་རྒྱུད་ནམ་རྒྱུན་ཆི་ཟེར་ད། གཏམ་རྒྱུད་བརྩིས་ན་ཁ་དཔེ་རེད་དེ། གཏམ་རྒྱུད་བརྩིས་ན་ཁ་དཔེ་རེད་དེ། པ་ལ་སྤུ་ཏོག་ཤིང་ལ་འབྲུ་ཏོག་བཞག་གོ་ཟེར་རོ། ཉི་མ་ལོ་ཚོང་རེད་གཏམ་རྒྱུད་བརྩིས་ན། ད་ཁུ་རུ་དངོས་པོ་རང་རང་སོ་སོ་གི་ཕ་ཆོས་དམ་པ་གི་ལོ་རྒྱུས་དེ་ད་ཁུ་རུ་འགྱུར་བ་འགྱུར་ལྡོག་དགེ་སྤྱོད་ལ་མ་ནང་ཆོས་གཙང་མ་གི་ལོ་རྒྱུས་དེ་ལ། སངས་རྒྱས་བཅོམ་ལྡན་འདས་ཀྱི་བརྒྱུད་པ་མ་ཆད་ལས་ཀྱི་ཆོས་ཀྱི་གཙང་མ་གི་ལོ་རྒྱུས་དེ་ད་ཁུ་རུ་ཆོས་ཀྱི་ལོ་རྒྱུས་དེ་འདི་འདྲ་རེད་ཟོ་ཀ་དཔེ་ཆ་དེ་པ་འོང་ཟོ་དེ་སོ་དངོས་གནས་དྲང་གནས་ཀྱི་ད་འགྱུར་བ་ཙམ་དེ་འདྲ་ཙམ་ཡོད་ལ་མ། ང་ཚོ་གི་དེ་ལ་ཁུངས་ཕུད་དེ་ཡིད་ཆེས་བཟོ་སྡོད་དུ་ཆུག་ལེ་རེད། གཏམ་རྒྱུད་ཟེར་གྱི་དེ་ཁུ་རུ་ཨ་འདི་ཚ་བཅོས་ཁོ་ཤི་ཨ་འདི་ཚ་འཐེན་བཤད་འགྲོ་ལེ་རེད། དེ་རེད་ཁྱོད་དེ་སེམས་ཀྱི་ཐད་ཀ་ནས་ཁྱོད་རང་ལ་ གནོད་པ་རྗེས་སུ་ཤེས་རྒྱུ་འདི་ཤེས་ས་མང་གི། ད་ཁོ་རེ། ད་ལྟ་ལོ་ཁྱོད་འཛིན་ན་སྤྲང་མོ་རེད་མི་གི། ཁྱེད་འཛིན་ན་སྤྲང་མོ་རེད་མི་གི། དེ་ཡིན་ན་ཡང་ཁྱོད་གྲི་གི་ར་སོ་ཧོ་ཞིག་ཏུ་གྲི་གི་སོ་ཕྱི་ལུགས་ཀྱི་སྐྱོན་ཆ་མ་གཏོགས་གི་སྔ་ལུགས་ཀྱི་སྐྱོན་ཆ་མ་རྩ་ཡོད་ས་མི་གི་སོང་འདུག་གི་ཟེར་རེད་ཚ་ལེ་རེད། ད་ཅི་ཕེ་ས་མ་རེད་ངོ་སྤྲང་། གྲི་གི་དེ་སྔ་མ་རྩ་སོ་མ་ཉོན་ནི། ཨ་འདྲ་རེད་ནི་གྲི་གི་ག་ནི་ན་ནོ་མེད་དེ་ག་ནི་བྱེད་དགོས་རེད། རེད། ཉི་མ་ལ་ཚོ་གོང་ཁྲོས་པ་དེ་བཤད་གི་རྩ་ཐང་ལོང་གི་རེད། ཨོ་ཡ་མ་ལ་ད་སྐད་ཆ་ཡག་པོ་བཤད་དེ། དེ་ཡིན་ན་ཡང་ད་ངས་ཁྱོད་རའི་བསམ་པ་ག་ལ་སྐད་ཆ་ཁ་ལག་གཙང་མའི་མཆོད་པ་ཡིན། ད་རོགས་བླ་མ་ལ་ཁ་ར་ཅི་བྱེད་ད་ཀརྨ་པ་ལ་ཀ་ཁ་ཡོང་ཚ་ཅི་དགོས་ལེ་མ་རེད། སྐད་ཆ་བདེན་པ་ཡིན། ད་གོང་ཁྲོས་པ་དེ་གི་མི་འཇོན་འཇོན་འདུག་ར་ཅི་དྲ་བའི་ལམ་ཁ་ནས་ཁོ་རང་མི་བཟང་ས་ར་ཅི་བཞག་ནས་སྐད་ཆ་དེ་འདྲ་ཅི་བཤད་དེ་འདྲ་ཅི་གོ་བ་འདྲ་ལོ་ཁ་མི་ཉན། ངས་ཁྱོད་བསམ་པ་ག་ལས་སྐད་ཆ་ཁ་ལག་གཙང་མའི་མཆོད་པ་ཡིན། ད་ཁྱོད་རང་བོད་ཉི་མ་ཨ་ལོ་ཚང་གཏམ་རྒྱུད་ཟེར་རྒྱུ་དེ་ནི་གཏམ་རྒྱུད་རེད། ཁོ་གཏམ་རྒྱུད་ནི་གཏམ་རྒྱུད་རེད། གཏམ་རྒྱུད་ཟེར་ན་ཁ་དཔེ་རེད། ཁ་དཔེ་ཟེར་ན་གཏམ་རྒྱུད་རེད། ད་ཁྱོད་རང་ཁ་རོ་དུས་ཚོད་ཨུ་འདྲི་ཡག་ལྷག་ལ་མེད་མི་མི་འདྲེ་ལ་མེད་མི་བ་སེ་ཆང་བ་དུས་ཚོད་འཕྲོ་བརླག་བྱེད་མི་དུས་ནི་ཨ་རྩེད་མོ་མི་ཚོ་དུ་ང་དུ་ཅི་མི་ཤེས་དེ། རང་དགའ་ཟེར་གི་རོགས་གང་དགའ་ཟེར་གི་རྫ་ཟེར་མི་འདྲ་རྒྱན་ཁོག་ཕོ་བཤད་མོ་བཤད་ལུང་པ་རྩ་བཤད་ཅི་ཞིག་རེད་དེ་རེད་དེ། དེ་ནི་ཁ་རོ་ཁོ་བ་གཏོང་ཟེར་མི་ཚེ་གཏོང་ཆུང་བཟོ་མི་དུས་ཡག་པོ་མ་ཅི་ཉོ་ཁྲག་གི་གསོ་གི་རེད་མ་ལོ། ཉི་མ་ཨ་ལོ་ཚང་རེད། ཕྲུ་གུ་གཅིག་ཕི་ཤོད་ཚ་མི་ཡག་པོ་མ་ཆི་མི་ཡག་པོ་མ་ཆི་ཁྱོད་ཐུག་དུ་ཡོད་ན། གོང་ཁྲོས་དཔལ་ལྡན་གི་སོན་དེ་སངས་རྒྱས་ཀྱི་སོན་སོང་དུ་གི་ཟི་ད་སྔ་མའི་སྣང་བ་ཤར་བ་ཁྱོད། དེ་མི་སྡུག་པོ་མ་གཏམ་རྒྱུད་ནང་འདི་དེ་འདྲ་ཞིག་ཐོབ་ན་དེ་ཨ་ཁྱོད་དེ་ཨ་བོད་ཉི་མ་ཨ་ལོ་ཚོ་ཕྲུ་གུ་ཚོའི་བདག་པོ་རྒྱབ་སྡོད་དེ་ལས་དེ་མི་ཚོ་མེད་ལེ་རེད། དུས་དང་པོ་གོང་ང་ཚེ། དུས་དང་པོ་ང་ཚེ་ཁྱོད་དབང་པོ་ཡན་ལག་སྣ་ལྔ་ཚང་བ་ཆ་ཚང་ཡོད་མི་གི་བུད་མེད་ཅིག་རེད་དུས། མིག་ཤེས་ཀྱིས་གཟུགས་བཞག་ནང་གི། རྣ་ཤེས་ཀྱིས་སྙན་བཞག་ནང་གི། སྣ་ཤེས་ཀྱིས་སྣུམ་བཞག་ནང་གི། ལྕེ་ཤེས་ཀྱིས་མྱོང་བཞག་ནང་གི། ལུས་ཤེས་ཀྱིས་རེག་བཞག་ནང་གི་ཁྱོད་ལ། དེ་སོགས་ཚང་མ་ག་ལ་ཡོད་ཚར་བའི་བརྒྱུད་རིམ་གྱི་ཁྲོད་ནས། དེ་ལོང་བ་ཁྱི་ནང་རྩེ་ལེར་བཟོ་གི་མ་ལྟ་ཡག་ཉོན་ཡག་བྱེད་མི་དེ་གི་རིགས་རུས་པ་ཅི་འདྲའི་རིང་གི། འགྲོ་ལུགས་འདུག་ལུགས་ཅི་འདྲའི་རིང་གི། ནང་རྒྱུད་མི་གི་གི་ཀུན་སྤྱོད་ཅི་འདྲའི་གི། ཆུང་རོགས་ལ་དགའ་མི་རིང་གི་དང་བག་མ་བཞེངས་ལ་དགའ་མི་རིང་གི་དང་། དགྲ་དགའ་རྩོད་དགའ་ལ་དགའ་མི་རིང་གི། ཨང་ནང་རྒྱུད་ཁུ་རིག་ཉམ་ཆུང་ལུང་བསྟན་ནས་འཚོ་བ་བྱས་ནས་འགྲོ་སྡོད་མི་རིང་གི། ལྟ་ཡག་ཉོན་ཡག་བྱེད། ཨ་ཡེ་ཁྱོད་དུ་འདི་ཆུང་རོགས་ཅི་བྱེད་མི་དུ་དགྲ་བཅོས་ཅི་བྱེད་མི་དུ་བག་མ་བཞེངས་ཅི་བྱེད་མི་དུ་དྲན་ན། ཨ་ཉི་མ་ཨ་ལོ་ཚོ་སྐད་འདང་ནང་ཁ་ཅི་ཟ་ཁྲི་བྱེད་དགོས་རེད་ཨ་ཡེ་ཁྱོད་རེད་ཨོ་གོ། ཉི་མ་ཨ་ལོ་ཚོར་དེ་སེམས་སེམས་སེམས་ཆུང་ཆུང་ཞིག་ཨ་འདྲི་སེམས་སེམས་ཆུང་ཆུང་ཞིག་ཚར་དུས་སང་ཉིན་ཁྱོད་མ་རྒན་རེད་ཚར་དུས་ཡོད་ལེ་མ། སྟོང་པ། སྟོང་པ། ཁོ་རེ། ད་ལྟ་དང་གོ་སྐབས་ཡོད་ལེ་རེད། ན་ལེ་ཚ་མི་ཚེ་ཤི་ལེ་ཚ་རེད་མ་ཁྱོད་རེད། ལོ་རྒན་དྲུག་ཅུ་སེ་ཀ་ཚར་དེ་ད་ལྟ་རེ་ཀ་མོ་ཚར་རེད། དེ་རྫོགས་རྗེས་མ་ཁྱུར་ཁྱུར་སེམས་ཤུགས་ཆག་མ་སྡོད། ད་ལྟ་ཁྱོད་ན་ལེ་ཚ་མི་ཚེ་ཤི་ལེ་ཚ་རེད་ལེ་མ། ཉི་མ་ཨ་ལོ་ཚོ་རེད་ལེ་མ་རེད། ད་ང་བཤད་གི་ལ་ཕུ་ཙེ་ནི་ང་གཉིས་སྐད་ཆ་བཤད་ཀྱི་འགའ་རེད། ངས་དངོས་པོ་རྩ་དུས་ཚོད་བཟོ། སྐད་ཆ་བཤད་ཀྱི་འགའ། ཨ་གོ། ཉི་མ་ཨ་ལོ་ཚོ་ནག་མོ་གི་སྟོང་རྟ་ནང་རྒྱུད་དུ་ནག་མོ་གི་འཛིན་སྟངས་དུ་སོ་དངོས་པོ་ཡོད། ལགས་སོ་ལགས་སོ། ཨ་ཡ། དེ་ཐོག་དགོང་དེ་འདྲ་ཡིན། ཚང་མ་གི་བཀའ་འགྲོ་ཅི་བྱེད་དགོས་རུ་གཏམ་བཤད་པ། གཏམ་བཤད་པ་ཚང་མ་ལ་ཚང་མ་གི་བཀའ་འགྲོ་ཅི་བྱེད་དགོས་རུ། ད་མ་ཤ་མ་བཟོ་རེ་ཤ་ཚ་དེ་འདྲ་སྤྲང་མོ་སྡང་མ་སྡོད། མི་འདྲའི་སྤྲང་མོ་བཟོ་མ་སྡོད། མ་ཤ་མ་བཟོ་རེ་ཤ་ཚ་དེ་འདྲ་སྤྲང་མོ་སྡང་མ་སྡོད། འོ་ཡ། དེ་དོ་དགོང་ཚེ་རིང་། འོ་ཡ་ཚེ་རིང་། རིན་ཆེ། 被一笑嫣然，让开。到旁边去。 就这样。 不行，我看看下面的字儿。打成了锤子！啊！打成了锤子！哇！这个美女是谁？这个美女是一笑嫣然吗？好美啊！哇，你就是被这个美女，你就是被这个美女打成了锤子呀！啊！ 打成了锤子。 这个美女挺厉害呀！哇，这真的是绝世美女哎！ 对，这个毛病，这个毛病厉害，真的厉害。 这个美女是真的是又有颜值又有实力呀！ 对，这个毛病不错。 怎么还被一笑嫣然打热啦？ 对， 不愧是我姐，必须的，汪汪老弟儿。锤子，锤子，锤子！真开心，这个头都做出来了，至少挂个一个星期呗，要不浪费。 很多女人生气了，今天晚上真的，我说心里话。 不是生气，那么证明他们嫉妒我的美貌，嫉妒我的颜值，这很正常啊。 他们有些女人说这个美颜开得太大了，说的。 不是美颜开，那是你直播间的美颜开大了，关我啥事儿？ 不是，关的我就不要现在看的话，你看嘛。 不是，你怎么？ 你看嘛，我直播间美颜现在马上就关，你看嘛。 你怎么还开那个什么口红啊？ 我关了，美颜关了，还是有呀，你看嘛。 不是我的头像，我的嘴也没有这么红啊。 我不知道。 怎么会这么红啊？ 你看嘛，我的嘴是不是自然？哎，我美颜关了。 你开了美妆。 我就美颜开的话，你看嘛，这个是美颜。 我看出来了，你开了美妆。 什么都没开，自然。 哎呀，我跟你讲，我辟邪，你挂这儿吧，你绝对这两天人气啊、财运啊会特别旺，我不骗你，我招财，我旺财，我还辟邪。 你是招财旺财吗？ 对，那你把这 我那把我这个照片搞到一个星期的话，一天一天会不会来一个嘉年华？ 会，但是你必须要挂3天以上才能够有效果。 搞3天，3天才能有效果。 对，3天以上开始有效果，3天以后你就是一天收一个嘉年华。 没有的话？ 没有你就摘了，相信我。 没有了。今天晚上重新打，你也搞我的这个港车吧这个照片。 我明天就走了，我明天要离开这里了。 离开这里就没事，我寄给你，去哪个地方就我寄这个地方。 行，可以。怎么打？ 明天你去哪里？ 明天我还不一定呢，等我落实好了跟你说。 就打一个，没有三句两句，打一个总吧。 凭什么你说什么就打什么？ 因为昨天我输了，今天肯定我说了算呀。 那只是三局两胜里边输家来定，第二天报仇就不算了，就要重新打。 就打一把嘛，江湖规矩。打一把，三局两胜烦得很。 那你就打一把里边加上榜50啊，再加个榜20啊，这种的。 总吧，打总吧，总吧。 那总榜就打现场娱乐的吧。 现场娱乐吧。 现场娱乐。 现场娱乐太小了吧？我也 那你就打一把，肯定要小一点。不是，那昨天我是打了你三把，你才挂上照片的，对吧？你今晚上要想是打照片的话， 昨天我打了两把，三局连胜打的，打了两把。 那是因为你，对，你前两把都输了，但是昨天打的是三局两胜，对不对？ 对，后面那个没打嘛，对不对？ 对呀。 所以就是我输了嘛，所以我说了算。 对呀，所以你今晚上如果就打一把的话，咱只能玩个现场的。 打三局连胜的话，那你可以贴那照片吗？ 三局两胜啊？ 啊。 不打重复局。 重复局我没说你打呀。 就比如说总榜，只能打一把总榜。 可以啊，第一把打总榜，第二把打榜。 不是，第一把还是石头剪刀布来定，公平，公平公正。 烦死了！ 公平公正，要不然你听我的。 来来来来来来来，你输了的话，你写上字，这里写上字。这世界上我爱上耿直巴丁，就写一下。OK。 那你输了呢？ 我输了的话，继续开3天呀，这个。 你输了，你输了一个周不许拿下来。 我继续贴3天，明天、后天、大后天我就贴。 连着贴3天。 对，真的。那个很公平，你输了的话，把我的照片贴3天。真的啊？ 真的，真的。 真的啊？ 真的。 好，来，石头剪刀布来。石头剪刀布。哎呦，你今天聪明了。 哎呦我的妈！ 石头剪刀布是，石头剪刀布是三局两胜 啊？ 还有两把。刚才说了三个石头。 哪里有三局两胜？ 刚才我说了，石头剪刀布也要三局两胜，我说过了。来，你赢了一把，来，再来。石头剪刀布。来，石头剪刀布。 当当当，当当当当当。Let's go! Oh my god! Money, my see, oh my god! Money, my see, oh my god! 来！ 大哥嘛！ 大哥嘛！哎，你妈！我ཐེངས་མ་དང་པོ་ཐོབ་གི་ངོ་མ་གོ་ཨ་ཤི་མི་རྣམ་པ་ཐེངས་མ་དང་པོ་ཐོབ། ཉི་མ་སོང་ནི་གོང་ཁྲི་པ་དེ་གི་པོ་ལྟ་བ་དེ་སྔ་ཁྱེད་རྣམ་པ་མ་རྩ་རེག་མ་མྱོང་ཟེར་ཁྱོད་ངའི་ཉི་མ་ལོ་ཚོ་བཞག་ཅི་ལེ། 他们说你出晚了。 啊？ 他们说最后一把，你看着我出了这个，你才出这个的。 不是不是，最后我赢，最后 你这样， 第一把我赢了， 为了公平， 第一把我赢了，第二把我们两个是公平，第三把我赢了。 你这样公屏上好多人带节奏，咱闭着眼，公平起见，来闭着眼，公平起见，这样谁都看不见了再出，要么他们都说你出晚了。来，闭着眼睛来了，闭着眼。我说出再出啊，来，石头剪刀布。哎哎哎哎，你这样子的，我看到了，我看到了，我看到了。来， 不是不是，这个是我开玩笑的，发是开玩笑的。最后那个，我们两个根本就，我们两个根本就不用打，已经我赢了，前面我已经赢了。 你刚才你要闭着眼睛来，要么我们三局两胜重新来，从第一个闭着眼，闭着眼重新来，闭着眼，重新来，来，重新来，来，来，石头剪刀布。你睁眼了，你这样，你这样， 可以张开吗？ 不可以，你刚才睁眼了。你刚才这样，重新来。 你也不行，那也不行，发是你烦。 你这样，你转过去，把头转过去，来，谁都不许看，转过去，这样，不要看屏幕，我重新来喊了，转过去，把头转过去，把头这样，不许看。 不是，前面我已经赢了，不用打。 不是，他们说你出晚了。 他们说了算吗？ 带节奏。 那你眼睛怎么回事？你眼睛怎么回事？哎， 不是这样子，这样子。 那你眼睛怎么回事？你眼睛怎么回事？ 我看着也是你出晚了，因为有延迟。来，不许看，来，不许看。 不是，前面我已经赢了，在二下干嘛？ 你出晚了。 我赢了，前面我赢了，赢了。འདི་འདྲ་ང་བསྡད་དེ་མི་བོད་ཉི་མ་ལ་ཚོ་འདི་ང་འདི་འདྲ་བསྡད་དེ་གི་ལྟ་བ། 他又骂人，他又你骂了个中。 不是骂了个中，你妈阿罗就ང་བསྡད་དེ་གི་ལྟ་བ་ཅི་རེད་ཤ་སྐད་མ་སོང་རྒྱུ་དགོས་རོ། 你说普通话。 你不用，你不要让我辛苦好不好？你不要让我生气好不好？前面三局连胜已经打完了，我赢了，好不好？ 那你给我道歉，你说我再也不骂你了。 我再也不骂你了，我再也不说你了。 啊，好吧，好吧，让你赢。来，开会打总榜，开会。 你可真的是བོད་ཉི་མ་ལོ་ཚོ། དེ་སྲིད་ཙི་ན་ཀླད་པ་སྤྲོ་ཤུགས་ཤིག་བཟོ། 不哭了。不哭不哭，我从来没有哭过，兄弟。呀，兄弟姐妹们，1500多个人，人气往上走，人气往上走。ཉི་མ་ད་ལྟ་རྒྱལ། རྫོང་པ་ད་ལྟ་ཉི་མ་ད་ལྟ་རྒྱལ། ཉི་མ་ལོ་ཚོ། བུ་ད་ལོ་བུ་ད། ཡོ་ད་ཤོང་དེ་རྫོང་པ། རྫོང་པ་རྒྱལ་མ་གཏོགས་ན་ད་ངེད་ཚོ་བང་འུ་ཧྲི་བང་། བང་ཡིན་པའི་རྫོ་དེ་མི་རྒྱལ་ཐོབ་མ། ད་འདི་སྤོ་བ་འདི་ཁྲིད་ཚར་རེད། ཅི་སྟེང་དེ་དོ་དགོང་ཕང་ན་སང་ཉིན་གནངས་ཉིན་གཞེས་ཉིན་ཉི་མ་གསུམ་མུ་མཐུད་ནས་བཞག་དགོས་དུས་རེད། ད་ནང་མི་མང་པོ་སེམས་ནང་ཕོག་ཐུག་གཏོང་ས་གི་ཉི་མ་ཨ་ལོ་ཚོང་གི། དེ་ཐ་ཤི་ཅེ་ནང་མི་མང་པོ་སེམས་ནང་ཕོག་ཐུག་གཏོང་། ད་ལྟ་མ་བརྗེད། ད་ལྟ་མ་བརྗེད། ཤ་ཉེ། ཇོ་ཆི་པ་ཆི་ད་གི་ད་ལྟ་མ་རྒྱ་ཨ་བོ་ཁ་དྲོ་ཁ་དྲོ། ངས་བཙུན་མོ་2000་བཟོ་རུ་དུ་ད་ལྟ་ཧྲི་ཙོང་པ་བྱུང་དེ་མ་ཉི་མ་ཨ་ལོ་ཚོ་ང་གི་ཤིང་བ་ཡོད་ཡོད་མེད་མེད་ང་གི་ཨ་འདྲི་ཞིག་ཧྲི་ཐོ་ཅན་དུ་པོ་རྗེས་སྡོད་ཀྱི་དུ་ང་གི་ཙོང་པ་དེ་ཅིག་ཁེ་རུ་བཟོ་ནས་ཅིག་སྤྲད་ནས་ང་ཧྲི་ཐོ་ཅན་དུ་པོ་ང་ཁེ་ཟི་རེད། དོ་དགོང་ངས་ཚི་ཤོག་འདྲ་རྒྱལ་ཁ་ཆེད་དུ་ཤོག་དེ་སྤྲང་མོ་རག་བསྡད་ཡོད་རེད། རྒྱུ་མཚན་དེ་གི་ཆེད་དུ་ད་ཉི་ཙོང་པ་དེ་ཉི་མ་ཨ་ལོ་ཚོ་ཐོག་གི་ངོ་མ་གི་ཚང་མ་གི་རྡོག་རྩ་གཅིག་སྒྲིལ་མཉམ་པོ་ཅིག་བཟོ་རུ་དུ་ཁ་དྲོ་ཁ་དྲོ། བང་ཡིན་བང་ཨ་བང་སང་བང་སུ་ཁྱེད་རྣམ་པ་ཧྥན་སི་ལ་དགོས་མི་སུ་ཡོད་ན་ཁོ་རུ་བའོ་ཧྲི་རྒྱལ་གི་ཁ་ལ་རྒྱལ་ཚ་མི་སུ་ཡོད་ན་ཉི་མ་ཨ་ལོ་ཚོ་དེ་ནི་མི་རི་སྒྲིག་ལེའུ་རྒྱལ་ཚ་དུས་ཁྱེད་རྣམ་པ་རྒྱུ་མ་འགྲོ་མི་ཚེ་དེ་ངའི་ཧྥན་སི་ལ་ཐོབ་མ་རེད་འོ། མི་སར་གི་ང་རོ་གི་ཚོང་ལས་བཟོ་ཧྥན་སི་བཙལ་ཡོད་ན་ང་རོ་ལ་ཚུར་ཕན་ཐོགས་གི་སོང་དུ་གི་ཟིན་གི་ན་ལས་ཤིག་རྒྱོ་ངའི་སྐད་ཆ་བདེན་པ་བདེན་ཐོག་ཨུ་ནི་མི་འགྲོ་ཟིན་ཉི་མ་ཨ་ལོ་ཁྱེད་རྣམ་པ། ཨའི་ང་ད་ཧྥན་སི་ཅི་ལ་འོང་ན་ན་ཅི་ཕན་ཐོགས་མང་གི་དྲན་ན་ལས་ཤིག་མ་བརྗེད་ཁ་རོ་སྒོར་མོ་འཕྲོ་བརླག་མ་བྱེད། ཡང་ལྷག་པར་དུ་སློབ་གྲྭ་སློབ་ཆུང་གི་སློབ་མ་སློབ་འབྲིང་གི་སློབ་མ་སློབ་ཆེན་གི་སློབ་མ་འགྲོ་མི་ཐམས་ཅད་དགའ་ལས་གི་ཕ་མ་ཐམས་ཅད་གི་ཁ་པར་ཚུར་ཁུ། ང་གི་རྩེད་མོ་ཁ་ཚང་དུ་གླུ་ལ་དགའ་མི་མེད་མི་སྲིད་པ་ཅི་མ་རེད་ཡོད་སྲིད་པ་ཡིན་ན་ལས་ཤིག་མ་བརྗེད་མ་ཚུ་ཨུར་ཁུ་དཔེ་སོགས་ལས་རེད། མ་བརྗེད་དེ་འདྲ། ད་རང་རང་སོ་སོ་གི་ཅི་གོང་མ་གཏོང་ཤོག་ཡ་ཟིན་ཚ་གི་ཅི་ཡོད་ཟིན་མེད་ཟིན་ཅི་མི་ཤེས་ད་ང་རང་ལ་ཚུ་ཆེ་སེ་ཆུ་མེད་ཧྥན་སི་བཙལ་འོང་སང་གི་ཧྥན་སི་དྲང་འོང་སང་གི་དེ་གི་སྒོ་ཁར་ཕན་གྱི་ཐུག་འགྲོ་སང་གི་རྒས་ཉེ་ཕན་རྡོ་ཕན་རེད་འདུག་དྲན་ན་ཉི་མ་ཨ་ལོ་ཚོ་སྐར་མདའ་ནང་ཁ་ཆེད་གི་ཟིན་དྲག་ཁོ་ད་མགོ་དེ་ནི་མ་རྒྱ་ར་སྒྲིག་བཙལ་ཤོག་དེ། བཙོང་པ་ཡིན་རྒྱལ་རྒྱུ་དེ་བཙོང་པ་ཡིན་ཁྱོད་སྡོམ་པ་གི་སྐར་མ་མང་ཉུང་དེ་ཡིན་རྗེས་ལུས་རྗེས་གཏོང་དེ་ཅི་འདྲ་ཡིན་ཚོ་དེ་མགོ་ཡག་བཙལ་ཡོང་དེ་ཡིན་ཤ་ཉེ་དགའ་དགའ་ཚོ་མགོ་ཡག་བཙལ་ཡོང་དེ་ཉི་མ་ཨ་ལོ་ཚོ། ཁྱོད་སྙིང་ལས་ལྟ་གི་ཁྱོད་སྙིང་ལས་ལྟ་གི་ཅ་ཡོ་ཨ་ལྟ་གི་ཉི་མ་ཨ་ལོ་ཚོ་ཁྱོད་སྙིང་ལས་ལྟ་གི། སི་ཧྲི་སངས་རྒྱས་དེ་ཁྱོད་སྙིང་ལས་ལྟ་གི་ཨོ་ལ་དགྲ་ལྷ་སོགས་འགྲོ་གི་ཅི། སི་ཧྲི་སངས་རྒྱས་བརྟན་པོ་རེད་ཚེ་ཁྱོད་སྙིང་ལས་ལྟ་གི། འོ་ཡ་ཤེས་མི་རྣམ་པ་དེ་འདྲ་ཡིན་མགོ་ཡག་བཙོ་ཡོང་དུས་ས་ཨ་ཡི་ཚོ་ཁོ་དབུས་ཆ་ས་ཆེ་ནང་དུ་ན་ལ། ཉི་མ་ཨ་ལོ་ཚོ་གནམ་གྲུ་ཡོད་ན་བའོ་ཧྲི་རྒྱུ་ཡོད་ན་རི་ཆེ་ཆུང་ཡོད་ན་སི་རིན་ཧྥི་རྒྱུ་ཡོད་ན་ད་ཁོ། དོན་ཡིན་ཡིན་ཧོ་ཡོད་ན་ཅ་ནས་ཧོ་ཡོད་ན་ཁོ་རུ་མགོ་ཡག་བཙོ་ཡོང་དུས་དེ་ནང་དུ་ན་ལ་དྲ་རོ། སོ་དུ་ད་གི་ད་ཅི་མ་ཁ་དྲོ་ལངས་ཡོད། ཅི་མོ་དགའ་མོ་མི་ཚེ་ལོང་ཉི་མ་ཨ་ལོ་ཚོ། མགོ་ཡག་བཙོ་ཡོང་དུས་དེ་ནང་དུ་ན་ད་གོ་རོ། ཅི་རྒྱལ་གྱི་གི་ན་ཚང་མ་དགའ་ལེགས། འོ་ཡ། 准备好了，家人们，公屏空一。你们准备好了吗？人呢？ 来。 听指挥，打在前30秒翻倍。 来。 就打在前30秒。 གྲ་སྒྲིག་བཟོ་ཚར། གྲ་སྒྲིག་གྲ་སྒྲིག་གྲ་སྒྲིག་ལེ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 ་什么哈？哎， 来。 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 来就来。 来呗。 我怕谁？ 你怕钢锤八丁？ 我怕个锤子！ 我锤子你慢慢看。 来。 三二一， 闭麦。 开！ 现在先不要走，家人们，现在退下的哥哥姐们真的都不是真爱。关键时刻雪中送炭，陪着我，不要离开我，好不好？不要把我抛下。所有真爱的哥哥姐们，现在不要离开我，请求，这是一个最后的请求。谢谢大家，辛苦了。 ཡ། དེ་ཨ་ཕ་怎么来？ 榜10。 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 榜一、榜二、榜三、榜四、榜五、榜六、榜七、榜八、榜九、榜10。 榜10。 知道了，榜10嘛。 等会儿，不打榜10。 哎，说好了。 第二把。 说好了， 第二把。 真的。 榜50。 说好了，榜10吧，哎，说好了。 哎，我没说好啊。家人们告诉我不打榜10，我要听我的家人们的。榜50。 榜10的好不好？榜10。 榜50。 榜10。 家人们告诉我了，不打榜10，榜50。 མི་མགོ་1400་གི་榜50་ད་ཐོ་རེ་ཤེས་མི་ནང་པ་བརྗེད་ཐོ་རེ་榜50། ཉི་མ་ལོ་ཚོ་榜50་མདོ་དགོང་小心些ང་ཕང་གི榜50་ཉི་མ་ལོ་ཚོ་昨天晚上我一定小心些我输了对不对？ 等会儿我看一下来。 打榜10嘛，我们打榜10，我们家人们都说榜10榜10。打榜10呗。真的。 可以，榜10。 谢谢一小时美女。 开会。 好的，我听话。来，哥儿姐们，因为榜50，我怕我们也站不齐了，到最后了啊。一人一个保时捷，打前30秒翻倍，哥儿姐们，一人一个保时捷，咱们一起打在前30秒翻倍，榜50咱们也可能会站不齐，所以打个小榜吧，好不好？打个小榜。 ཤེས་མི་རྣམ་པ་གོ་དེ་རྒྱ་སྐད་ངས་ཕི་རྗེས་ཤེས་ལ་མ་མི་ཚུ་གོ་དུ་ཉི་མ་ལོ་ཚོ་གོ་དུ། མོ་ང་ཡོ་ཆེ་ཤ་ཚ་榜50མི་རྒྱལ་དུ་ལ་རེ་མི་འགི་གོ། 榜50རྒྱལ་ནས་ཁོང་ཚོ་གོ་གོ་སྐར་མ་རྒྱལ་ཐོག་ས་མི་འགི་དྲན་དུ་རྫོགས་གྲོ་ལེ། ཨོ་ཡ་ད་དེ་འདྲ་དྲན་ཚར་དུས་ད་དོ་དགོང་ཧྲི་ལི་སྤྲང་མོ་མེད་འདུག་ལེ་རེད། མདོར་བསྡུས་ན་དོ་དགོང་ཆ་རྐྱེན་སྤྲང་མོ་མེད་འདུག་ལེ་རེད། སྐྱ་རིང་སྐྱེ་བ་རྒྱལ་འདི་བོད་ཉི་མ་ལོ་ཚོ་保时捷10། 保时捷10། 保时捷10ཤེས་མི་རྣམ་པ་མི་10གི་保时捷10སོ་དུ་ད་གི་ད་ཅི་མ་ཁ་དྲོ་ལོ་རྒྱ། མི་རེ་རེ་གི་保时捷རེ་རེ་གཏོང་ཐུབ་མི་ཡོད་ན་ཨང་གི་དང་པོ་རེ་རེ་རྒྱལ་རོ་དུ་ཁ་དྲོ། ཁྱེད་རྣམ་པ་གི་མ་རྩ་མེད་ན་ཡོད་མདོག་མ་རྩ་བྱེད་མི་དགོས། ཡོད་ན་མེད་མདོག་མ་རྩ་བྱེད་མི་དགོས། ཡོད་ན་ཡོད་ལེ་རེད། མེད་ན་མེད་ལེ་རེད། ཡོད་ཁུར་ཁ་ཡོད་ལག་ཡོད་གི་བཅའ་ཁྲིམས་དང་པོ་དེ་མགོ་ཡག་བཙོ་ཡོང་དུས་དབུ་ཆ་སང་ཅིག་ནང་ལ་保时捷རྒྱལ་འོང་རྫོགས་མི་ཡོད་ན་ཨང་གི་དང་པོ་རེ་རེ་རྒྱལ་རོ་དུ་ཤེས་མི་རྣམ་པ། ཉི་མ་ལོ་ཚོ་保时捷10གི་ཕ་ནང་ཤོད་གོ། 保时捷10གི་སོ་དུ་ད་གི་ད་ཅི་མི་སྐྱིད་པ་ཕ་བཟང་པོ། མི་རེ་རེ་གི་སྐར་མ་མང་པོ་རྒྱལ་དུ་མ་རྒྱལ་སྣེ་ཆོད་མ་རེད། མི་གསུམ་མི་བཞི། མི་ལྔ་མི་དྲུག་བོད་མ་མ་ད་གི་我相信你大哥，榜一大哥，我相信你，你有ཁྱོད་粉丝530ཚོ་ཡ་ཚོ་ཞིག་རེད་ག། ཁྲ་འདུག་བཀྲ་ཤིས 我相信你兄弟，ཁྲ་འདུག་བཀྲ་ཤིས་བོད་མ་མ་ད་གི 相信你，དབང་རྒྱལ་གི 我相信你兄弟。ཉི་མ་ཨ་ལོ་ཚོ་保时捷བཞི་ལྔ་བཙལ་ཚར་ཏེ། 保时捷ལྔ་བཙལ་ཚར་ཏེ། 开心快乐，开心快乐真的有吗大哥？保时捷真的有吗？西哥，西然姐妹，西然姐妹大哥，你真的有吗？西然姐妹大哥。དབུ་ཆ་སང་ཅིག་གི་ནང་ལ་རྒྱོག་ཁ་ཤེས་མི་རྣམ་པ་ཁ་དྲོ། ཉི་མ་ཨ་ལོ་ཚོ་རྗེས་ལུས་རྗེས་གཏོང་དེ་མགོ་ཡག་བཙོ་ཡོང་དུས་དབུ་ཆ་སང་ཅིག་གི་ནང་དུ་ན་མི་རེ་རེ་གི་保时捷རེ་རེ། མི་རེ་རེ་གི་保时捷རེ་རེ་ཤེས་མི་རྣམ་པ། དེ་ནས་保时捷ཁ་ལ་ད་ལྟ་ག་ཚད་བོ་དགོས་སང་གི་ལྟ་ཤེས་ལྟ་ཤེས་བཟོ། 榜一到榜10གི་སྐར་མ་མང་ཉུང་རེད། ངས་ཚིག་གི་སྐྱ་རིང་དང་པོ་ནས་སྐྱ་རིང་10གི་ཡ་ཐོག་དེ་ལ་སྐར་མ་སྟོང་ཕྲག་ཁ་ལ་བརྒལ་དུས་ན་རྒྱ་མོ་སྐར་མ་400ཚ་500 600 700རེད་དུས་ན་ངས་ཚིག་ཁེ་འགྲོ་ལེ་རེད། རྒྱ་མོ་སྐར་མ་2000རེད་དུས་ན་ངས་ཚིག་ཕངས་འགྲོ་ལེ་རེད། སྐྱ་རིང་10པ་དེ་སྐར་མ་མང་ཉུང་ཏག་ཏག་ལྟ་འགྲོ་ལེ་རེད། སྐྱ་རིང་10པ་སྐར་མ་མང་ཉུང་ཏག་ཏག་ལྟ་འགྲོ་ལེ་རེད། ཤེས་མི་རྣམ་པ་རྗེས་ལུས་རྗེས་གཏོང་། ད་保时捷ཡོད་རྫོགས་མི་ནི་གང་ཚ་སི་བོད་ཉི་མ་ལོ་ཚོགས་སི། མི་རེ་རེ་གི་保时捷རེ་རེ་ཤེས་མི་རྣམ་པ་མི་10དགོས་ལེ་རེད། མི་10། མི་མང་པོ་ངས་ཟ་པ་བྱེད་ལེ་མ་རེད། མི་མང་པོ་ཟ་པ་བྱེད་དགོས་ཟེར་མ་རྩ་ཡོད་ལེ་མ་རེད། མི་10གི་保时捷10། 保时捷10གི་ལྟོ་མ་ཐེ་ནི་保时捷རེ་རེ་ཁ་ལ་རི་ཆེ་ཆུང་རེ་རེ་སྣོན་འོག་ཚེ་ནི། ད་ཕྱི་གཏོང་དོ་སྡོད་ཀྱི་རེད། དེ་རྗེས་ལུས་རྗེས་གཏོང་དེ་ཨ་འདྲི་སྦྱོར་བ་ཤེས་མི་རྣམ་པ། བཅའ་ཁྲིམས་འགལ་སྦྱོར་བ། བཅའ་ཁྲིམས་མེད་དུས་མ་རྩ་རྗེས་མ་གོ་ཨ། 保时捷གཅིག་རྒྱག་ན་སྐར་མ་2000རེ་འདྲ་རེད། རི་ཆེ་ཆུང་གཅིག་རྒྱག་ན་སྐར་མ་1000རེ་འདྲ་རེད། སྐར་མ་3000རེ་འདྲ་རེད། ཁྱོན་བསྡོམས་པ་གི། 榜一ནས་榜10མ་རེད་པ། སྐར་མ་3000 3000རེ་དོན་ད་རྒྱ་ཤ་རྒྱ་ངེས་ཚིག་ཁེ་ཐོག་རེད། དེ་མདོ་སྡུག་སྡུག་ད་ནང་དོན་དེ་འདྲ་ཡིན་ཤེས་མི་རྣམ་པ། ཁྱེད་རྣམ་པ་ཧ་གོ་དེ་ལས། 来，后面的家人们，等会儿我没开完，再开会儿。 开始吧。 哥哥姐姐们，咱家打榜10，还有没有哥哥姐姐们能帮个忙？ ངས་ཉི་མ་ལོ་ཚོ་ལྟ་བ། དོ་དགོང་ལ་ལ་མ་ཅི་རེད་ག། མོ་ཡོད་ཆེ་ང་榜50མི་རྒྱལ་དེ་ལས་མ་རེད། དོ་དགོང་榜50རྒྱལ་དགོས་ནི་མོ་གི་འོ་ཡི་སྤྲང་པོ་ཆི་ལས་རྫོགས་གྲོ་ལས་མོ་གི་ལོང་དོ་ས་མི་འགི་སེ། འོ་ཡ། ང་དེ་དགའ་མྱི་མང་པོ་ཟ་པ་བྱེད་དགོས་མ་ཐུབ་ནི་བོད་ཉི་མ་ལོ་ཚོ་དགའ། མི་10 མི་10ཤེས་མི་རྣམ་པ། མི་རེ་རེ་གི་保时捷རེ་རེ་ང་རོ་ཐེངས་མ་དང་པོ་གི་བཅའ་ཁྲིམས་ནང་དུ་ན་ལ། ཐེངས་མ་དང་པོ་གི་བཅའ་ཁྲིམས་གི་དུས་ཚོད་དབུས་ཆ་སང་ཅིག་གི་དུས་ཚོད་དེ་དགེ་བའི་ཐེ་ན་保时捷རྒྱལ་མི་དགོས་རྗེས་ཚེ་དགོས་ཤོག་ད་ལྟ་བཅའ་ཁྲིམས་རྙིང་པ་བཙལ་ཡོད་དུས་དེ་དུས་རྒྱལ་འོང་རོགས་ཤེས་མི་རྣམ་པ། འོ་ཡ། ད་ཨ་ཡི་ཐོག་མ་དེ་ཕ་ན་榜10 榜9དང་榜10སྐར་མ་3000ཁ་འགྲོ་ཚང་གི་དྲན་ན་ངའི་ཚི། དེ་སྔ་རི་保时捷རྒྱལ་ཚང་མ་ཐང་ཆེན་དགའ་ལས་ཀྱི་བཅའ་ཁྲིམས་དགེ་ལ། ཡོངས་ཁྱབ་ཀྱི་བཅའ་ཁྲིམས་བཙལ་ཡོང་དུས་རི་ཆེ་ཆུང་རེ་རེ་ཡོངས་ཁྱབ། 保一下兄弟们，一人保一个རི་ཆེ་ཆུང་。需不需要保现在不知道兄弟们，看他们的实力。ཁོང་ཚོ实力ཅི་ཟེར་ཅི་ཤེས་ལེ་མ། ཉི་མ་ལོ་ཚོ། སོ་དོ་ད་ག་ད་ཅི་མི་加油一把，加油一把兄弟们，加油一把。榜10། སྐྱ་རིང་དང་པོ་ནས་སྐྱ་རིང་10པ་ཡ་ཐོག་སྐྱ་རིང་དང་པོ་ནས་སྐྱ་རིང་10པ་ཡ་ཐོག་སྐྱ་རིང་དང་པོ་ནས་སྐྱ་རིང་10པ་ཡ་ཐོག་ཡིན་ཡ། སོ་དོ་ད་ག་ད་ཅི་མི་ཉི་མ་ལོ་ཚོ། 几分钟བཅའ་ཁྲིམས། འོ་ཡ། སྐྱ་རིང་དང་པོ་ནས་སྐྱ་རིང་10པ་ཡ་ཐོག་ཡིན་ཤེས་མི་རྣམ་པ། ཁ་དྲོ་ཁྲ་འདུག་བཀྲ་ཤིས་兄弟。加油加油。好像是10分钟的兄弟，10分钟的好像是，好像是10分钟的。སོ་དོ་ད་ག་ད་ཅི་མི་ཉི་མ་ལོ་ཚོ་སྐར་མདའ་ནང་ཁ་བྱེད་དགོས་ཟེར་加油ཅི་བཟོ་རོགས་ཉི་མ་ད་རེད། 榜10ཅི་ད་ཡི་སྐད་དོན་ནང་ཁ་ཞོག་དགོས་ཟེར་བཟོ་གི་ད་ཉི་མ་ལོ་ཚོ། མི་གི་གྲངས་ཀ་རེད། མི་གི་གྲངས་ཀ་ཤེས་མི་རྣམ་པ། མི་གི་གྲངས་ཀ་དེ་སྐར་མ་མང་ཉུང་ལྟ་དགོས་རེད། ཁྱོན་བསྡོམས་པ་གི་སྐར་མ་མ་ཚ་ཇུས་གཏོགས་བཟོ་མི་དགོས། མི་གི་གྲངས་ཀ་དེ་欢迎我们的白那个白那个，谢谢谢谢大哥。开完了没有？ 五个榜，哥姐们，还差五个榜，还差五个榜。你占了几个榜了，港赤？ 啊？ 你有几个榜了？我没有缺点，我就找财运。真的没有，我不认识汉字。他们想要多少人支持就要多少人来，没有的话没有，我不知道，我不认识汉字，什么榜一、榜二、榜三、榜几个，我怎么知道？不用了，发誓。 来，哥儿姐们做好准备，我们打在前30秒翻倍啊！我们现在把票，我们现在把票先准备好，哥儿姐们做好准备，就前30秒翻倍，好不好？就前30秒翻倍。来，哥哥姐姐们做好准备，做好准备。来，没有票的哥儿姐们，公屏打一波加油，给占榜的哥儿姐们点点关注，好不好？好，我来发起哈，我来发起。 三。 前30秒直接上小管家啊！来，哥儿姐们直接上，闭麦，直接打了，兄弟们！ 你妈了，从现在开，现在开，保时捷现在开，现啊！ 开麦啦！ 啊？ 我那个明天我要换地方，回头我具体在哪儿了，我给你发定位，给你发位置。 你确定哪个地方到了就你。 我确定好了，我就跟你说。 OK OK，那我给你发照片啊。 对，你到时候发给我。好。 好。 咱们给港式巴登点点关注哈，家人们。对方是西藏一位非常优秀的歌手，对，对方是藏族的一位歌手，咱们给港式巴登把关注点一点， 谢谢。 啊，点点关注。对方而且刚出了一首新专辑，家人们，就在他的主页的短视频上面。 对， 啊，就是他，他对刚发布了一首新歌，大家可以去港式巴登点开他的主页，叫什么？ 康巴女孩。 康巴女孩。 对。对。 你调整一下你的网络吧，你这样真的不行。 不是，打电话了，打电话了。 啊，电话了。 对，好。来电话。 对，你听这个名字就很好听啊，康巴女孩儿。咱们一起去港式巴登的那个短视频里面，哎，他的主页小短视频刚发布的一个作品，他的新歌，他的新专辑叫做《康巴女孩儿》，我们一起去支持一下港式巴登，好不好？一起去听一听。哎，谢谢大家，谢谢谢谢，感谢直播间的哥哥姐们啊，谢谢大家，谢谢你们。 谢谢谢谢一笑容也美女。今天晚上我打你了， 一句听不懂，一句听不懂，听旋律，音乐无国界，能听懂旋律就可以。 这个曲子是我一个很好的一个老师写的。真的。 对呀，音乐无国界啊，家人们，无国界，好吧？ 对。 OK，行，那你加油啊。 好，加油。 OK，那我走了， 好，拜拜。 我先撤了，哎，拜拜。 བོད་ཡིག་ཐོག་ཁོང་བྱས་པའི་གླུ་དབྱངས་ཅིག་མཆོད་པ་ཕུལ་ཡོད། གྲ་སྒྲིག་དེ་འདྲ་ཅིག་བྱས་ཡོད། ཡ། ངས་དགའ་པོ་དགའ་ཞིག་བཟོ་ད་ཆ་རོ། ཡ་ག་གོ་འདི་ལ། དགའ་དགའ་ང་ཅི་ཅི་བཟོ་ད་ལེ། ཁྱོད་ཀྱི་མ་རེད་མ་རེད། རྒྱ་མོ་ངེད་གཉིས་རྒྱ་དེ་ཟེར་གི། རྒྱ་མོ་ང་ཁ་ཚང་འདྲ་སྣང་བྱུང་། དེ་རིང་ངས་ཉི་མ་ཨ་ལོ་ཚོ་ཚོང་པ་གཅིག་ཏུ་དོང་ཧྲི་གཅིག་ལྟ་ཟིན་ཡིན། མགོ་མཐའ་ཁ་ཅིག་ཡོང་བ་དགོས། ཨ་ལ། ཉི་མ་ཨ་ལོ་ཚོང་ཡོད་ཧ་ལས་འདུག་གི་ཞིག་གི། རྒྱ་མོ་ཝང་ཧུང་ཆེན་པོ་དེ་འདྲ་ཅིག་ད་དེ་འདྲ་གི་ཕི་ཀི་བླ་ཆེན་རྒྱ་དེ་རྫོགས་དུས་སུ་ངེད་ཚོ་ཅག་རེ་མ་མེད་ཉི་མ་ཨ་ལོ་ཚོང་། དེ་རེད། 今天晚上是我的天下。 哥哥真棒。 嘎嘎的照片，你们都没有看过的嘎嘎的又一个新照片，明天发给这个，发给他，他就洗出来，贴3天。然后这个上面写上什么字，你们知道吗？世界上最爱的人是港池巴登。那样的话，你们不吃醋吧？ 吃惩罚了，那个我们知道。 没事没事。 哦，如果吃醋的话，大家坚持一下啊。 好。 好的，好的，好的。今天晚上你是不是你粉擦多了一点点？ 粉不是脏吧？是的。 真的吗？ 今天晚上江大老师又生气了吗？ 没有，老师没有生气。 哦，就这样吧，好的。 欢迎用户哥。 啊，那哥哥讲我们两个，你们三个吧，就我们玩一句，然后我就去多看演艺中心演出，人满了，快点过来演出一下，说了。 好的，好的。 好的，好的。 迪雷哥，真的这次不能上。等一下揍他们。那些女的女网红，这些小辣辣些我揍。 哎，不好意思，这个管理没取消，没有就没有过。 呀。 惩罚，惩罚，这次。 འདི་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 འདི། 惩罚这次。 他一个一个跳。 ཡ་ཅི་དགོས་ཟེར་ད། 让老师唱新歌 ཟེར་ཟེར་ངས་ཤེས་མི་ཅིག་ག 可以，可以，可以。 可以。新歌今天晚上根本就没有唱，但你来开首啊，聪聪。真的。 啊。这是不是我们三个不能听？对。 可以听啊。 啊。 就嘛这样子， 这个你们几个不能听。 对呀。 ང་ན་གྲོགས་ལས་རེད་དེ་ཁོང་གཉིས་ཁྱོད་དེ་འདྲ་ད། ཡ་པང་ད། ད་ངས་ཁམས་པ་བུ་མོ་རྩེ་ག་ཚོད་ལ་གསར་པ་འདི་ཨ། ཡ། 好听，好听。 新歌就是这个，兄弟们，点点赞啊！第一个作品里面， 好听，好听。 第一个作品里面，第一个作品里面，兄弟们点点赞。ཡ། ད་བར་ད་བར་ཆུང་། འཇོན་ད།